འོ་དེ་ཚོ་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ནང་ནས་དེ་ག་ཡིན་པ་རེད། ནམ་མཁའ་ནམ་མཁའ་གཞན་དབང་མ་ཡིན་ཟེར་མཁན་དེ་རེད་ད། ད་ནམ་མཁའ་གཞན་དབང་དེ་ག་རེ་བཞག་ཟེར་ན་ནམ་མཁའ་འཛིན་པའི་ཚད་མ་བཞག་ཟེར་མཁན་དེ་རེད། དེ་འདོད་པ་གཅིག་རེད་པ་ད། མི་རུང་བའི་ཆེད་དུ་ཆོས་དེ་ཡི་གཞན་དབང་བདེན་པ་མེད་ན་ཆོས་དེ་ཡི་ཆོས་ཉིད་བདེན་པར་མེད་དགོས་པས་དབུ་སེམས་ཀྱི་གྲུབ་མཐའ་ཤེས་པ་ཡིན་པས། ནམ་མཁའ་གཞན་དབང་བདེན་པར་མ་གྲུབ་ན་ནམ་མཁའ་ཡོངས་གྲུབ་བདེན་པར་མ་གྲུབ་པར་འགྱུར་བའི་ཕྱིར་རོ་ཟེར། འོ་དེ་གཤམ་དེ་ནས་ཡོད་རེད་བ། གཞན་དབང་བདེན་པར་མ་གྲུབ་ན་ཡོངས་གྲུབ་བདེན་པར་མ་གྲུབ་དགོས་ཀྱི་རེད། གཞན་དབང་བདེན་པར་མ་གྲུབ་ན་ཡོངས་གྲུབ་བདེན་པར་མ་གྲུབ་དགོས་རེད། ཁོ་གཉིས་བདེན་པར་གྲུབ་ན་གྲུབ་མཉམ་རེད། བདེན་པར་མ་གྲུབ་ན་མ་གྲུབ་མཉམ་རེད་ཟེར་ན་རྩ་ཤེ་ཊཱིཀ་ཆེན་ནང་ལ་དེ་གསུངས་ཡོད་རེད་བ། དབུ་སེམས་གཉིས་ཀ་ཡི་ལུགས་ལ་ད་ག་རེད། ཆོས་ཅན་བདེན་པར་མ་གྲུབ་ན་ཆོས་ཉིད་བདེན་པར་མ་གྲུབ་དགོས་ཀྱི་རེད་ཟེར། ཆོས་ཉིད་བདེན་པར་མ་གྲུབ་ན་ཆོས་ཅན་བདེན་པར་མ་གྲུབ་དགོས་ཀྱི་རེད་ཟེར་ནས་འོ་དེ་ཚོ་རྩ་ཤེ་ཊཱིཀ་ཆེན་ནང་དེ་གསུངས་ཡོད་རེད་བ། དེས་ན་སེམས་ཙམ་པའི་ལུགས་ལ་ནམ་མཁའ་འཛིན་པའི་ཚད་མ་ནམ་མཁའ་གཞན་དབང་དང་ཟེར། དེ་པཎ་ཆེན་གྱི་ཡིག་ཆ་དེ་ཡིན་པ་རེད། དེ་འདྲའི་ཚད་མ་དེ་དེ་འདྲའི་ཚད་མ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་མཚན་གྱིས་གྲུབ་པའམ་དེ་སྒྲོ་བཏགས་པ་ནམ་མཁའ་ཀུན་བཏགས་ཡིན། འོ་དེ་ནམ་མཁའ་གི་ཀུན་བཏགས་བྱས། ཚད་མ་དེ་ནི་ག་རེ་ཟེར་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་མཚན་གྱིས་གྲུབ་པའམ་དེ་སྒྲོ་བཏགས་པ་དེ་ནམ་མཁའི་ཀུན་བཏགས་ཡིན། ནམ་མཁའི་ཀུན་བཏགས་དེ་ནམ་མཁའ་འཛིན་པའི་ཚད་མའི་སྒྲ་འཇུག་པའི་འཇུག་གཞི། དེ་ནས་ག་རེ་ཟེར་དགོས་ན་རང་མཚན་གྱིས་གྲུབ་པ་ཀུན་བཏགས་པ་དེ། འོ་དེ་ཀུན་བཏགས་ཡིན། ནམ་མཁའི་ཀུན་བཏགས་བྱས། དེ་སྟོང་པ་དེ་ནམ་མཁའ་ཡོངས་གྲུབ་ཏུ་འདོད་ལ། དབུ་མ་རང་རྒྱུད་པའི་ལུགས་ལ་ནམ་མཁའ་ནམ་མཁའ་གཞན་དབང་དུ་བྱེད་དོ་ཞེས་རྒོལ་ངན་ཚར་གཅོད་དུ། ཁ་ཅིག་གིས་འདུས་མ་བྱས་ཀྱི་ཆོས་རྣམས་ཀྱི་སྟེང་གི་གཞན་དབང་མཚན་ཉིད་པ་མེད་པ་དང་ཟེར། ཡང་ཁ་ཅིག་གིས་དེ་ཟེར། འདུས་མ་བྱས་ཀྱི་ཆོས་གང་ག་ནམ་མཁའ་ཡི་སྟེང་དུ་ནམ་མཁའ་གཞན་དབང་དེ་ནམ་མཁའ་ཁོ་རང་བཞག་དགོས་རེད་ཟེར། དེ་ཡིན་ཙང་དེ་གཞན་དབང་མཚན་ཉིད་པ་མ་རེད་ཟེར། ནམ་མཁའ་ཡང་ནི་ཡོངས་གྲུབ་གཏན་ལ་འབེབས་པའི་གཞན་དབང་ཡིན། ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་གཞན་དབང་ཡིན། གཞན་དབང་མཚན་ཉིད་པ་མ་ཡིན་ཟེར། དེ་ཡི་གཞན་དབང་གིས་གོ་མི་ཆོད་པར་འདོད་པ་མི་འཐད་དེ། དགོངས་འགྲེལ་གྱི། འོ་དེ་ག་རེ་ཟེར་དགོས་ན་གཞན་དབང་གཞན་དབང་གོ་མི་ཆོད་ཟེར་མཁན་དེ་ཁ་ཅིག་དེ་རེད། ད་དེ་མི་འཐད། དགོངས་འགྲེལ་གྱི་སྐྱེ་བ་ངོ་བོ་ཉིད་མེད་པ་ངོས་འཛིན་གྱི་མདོར་ཆོས་ཐམས་ཅད་སྐྱེ་བ་ངོ་བོ་ཉིད་མེད་ཚུལ་བཞི་དངོས་སུ་བསྟན་པས་ནམ་མཁའ་ཙམ་གྱི་གཞན་དབང་རང་གི་རྒྱུ་ཅི་ལ་བརྟེན་ནས་སྐྱེ་བ་ལས་དེ་ལ་ལྟོས་མེད་དུ་རང་དབང་དུ་མི་སྐྱེ་བས་ནམ་མཁའ་ཙམ་གྱི་གཞན་དབང་སྐྱེ་བའི་ངོ་བོ་ཉིད་མེད་པའི་དོན་དུ་བསྟན་པའི་ཕྱིར་ཟེར། ཡང་ཅིག་ག་ས་དགོངས་འགྲེལ་ལས་དེ་ལྟ་བུ་བསྟན་པ་རེད། དགོངས་འགྲེལ་ལས་མཚན་ཉིད་གསུམ་གྱི་རྣམ་གཞག་གཏན་ལ་འབེབས་ཏེ་ནམ་མཁའ་ལ་སོགས་པ་དེ་ཚོ་གཞན་དབང་དེ་ཡིན་ན་རང་གི་རྒྱུ་ཅི་ལ་བརྟེན་ནས་སྐྱེས་པ་རེད་ཟེར། དེ་ཡིན་ཙང་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་ལ་བཞག་དགོས་དེ་རེད། ནམ་མཁའ་ཡོངས་གྲུབ་ཡོངས་གྲུབ་ཡིན་ན་དེ་ཡི་གཞན་དབང་གཞན་དབང་ཡིན་དགོས་པའི་ཕྱིར་ཏེ། གཞུང་ལས། ཆོས་རྣམས་རང་གི་མཚན་ཉིད་ཀྱི་གནས་ཚུལ་ལ་ཇི་ལྟར་ཡོད་དཔྱོད་པའི་དོན་དམ་དུ་ཡོད་པ་ལ་ནི་ཆོས་ཅན་མེད་ན་ཆོས་ཉིད་ཡན་གར་བ་ལ་གནས་པའི་མཐུ་མེད་པའི་གཞན་དབང་གི་རྟེན་འབྲེལ་རང་བཞིན་གྱིས་གྲུབ་པས་སྟོང་ན་ཡོངས་གྲུབ་ཀྱང་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འགྱུར་ཞིང་། ལུགས་སྔ་མས་ཀྱང་སྨྲ་ལ་ལུགས་འདིས་ཀྱང་དེ་ལྟར་སྨྲ་སྟེ་ཟེར། ད་ལུགས་གཉིས་ཀ་དེ་ལྟར་ཡིན་ཟེར། དབུ་མ་པ་ཡང་དེ་ལྟར་ཡིན། སེམས་ཙམ་པ་ལུགས་ལ་ཡང་དེ་ལྟར་ཡིན། རྩ་ཤེ་ཊཱིཀ་ཆེན་ལས། སྟོང་པ་ཉིད་ཡིན་པ། སྟོང་པ་ཉིད་ཡིན་པ་ཅུང་ཟད་ཅིག་བདེན་པར་གྲུབ་ན། ཅུང་ཟད་ཅིག་བདེན་པར་གྲུབ་པ་འདོད་ན་ནི་དེ་ཡི་རྟེན་ཆོས་ཅན་བདེན་པར་གྲུབ་པ་ཅིས་ཀྱང་གདོན་མི་ཟ་བར་འདོད་དགོས་ཏེ་ཟེར། མེ་ཏོག་ཅུང་ཟད་ཡོད་མིན་ན་སྟོང་པ་ཡོད་པ་ག་ལ་འགྱུར་ཟེར་གྱི་བ། འོ་དེའི་ཁ་ཐུག་དེ་ཡིན་པར་ཐལ། འདོད་དགོས་ཏེ་ཟེར། རྟེན་ཆོས་ཅན་མེད་པར་བརྟེན་པའི་ཆོས་ཉིད་གནས་པ་མི་སྲིད་པའི་ཕྱིར་དང་། བདེན་གྲུབ་ཀྱི་རྟེན་རྫུན་པ་བྱེད་པ་འགལ་བའི་ཕྱིར་རོ་ཞེས་གསུངས་པའི་ཕྱིར་དང་། དེའི་དོན་ཐལ་འགྱུར་བས་ཕུན་ཚོགས་བྱེད་པ་ཡང་མ་ཡིན་པའི་ཕྱིར་དང་ཟེར། ཐལ་འགྱུར་བས་ཕུན་ཚོགས་བྱེད་པ་ཟེར་མཁན་དེ་ད་ནམ་མཁའ་ཡི་གཞན་དབང་ཡིན་ཟེར་མཁན་འདོད་པ་དེ་ཚོ་གིས་དེ་གསུང་གོ། ཆོས་ཉིད་བདེན་པར་གྲུབ་ན་དེ་ཡི་རྟེན་ཆོས་ཅན་བདེན་པར་གྲུབ་དགོས་པ། དབུ་སེམས་གཉིས་ཀ་འདོད་དགོས་པ། དེ་ཉིད་ལས་རྣལ་འབྱོར་སྤྱོད་པ་བ་མཁས་པ་རྣམས་ཀྱིས་ཡོངས་གྲུབ་བདེན་པར་གྲུབ་པ་ལ། དེ་ཡི་རྟེན་གཞན་དབང་བདེན་པར་གྲུབ་དགོས་པར་མཐོང་ནས་གཞན་དབང་བདེན་པར་གྲུབ་སྟེ། དེ་བདེན་པར་གྲུབ་ན། དེ་ཡི་སྟོང་ཉིད་བདེན་པ་འབད་མེད་དུ་འགྲུབ་པའི་ཕྱིར་དང་། དེ་བདེན་པར་མ་གྲུབ་ན་རྒྱུ་མཚན་དེ་ཉིད་ཀྱིས་དེ་ཡི་ཆོས་ཉིད་བདེན་མེད་དུ་འགྱུར་བའི་ཕྱིར་རོ། དེས་ན་དེ་དག་ལ་ལྡོག་སྟེ་སྨྲ་བ་ནི་རང་གི་སྡིག་པ་གོ་བོ་གི་ཡང་ལོང་མེད་པས་དོར་བར་བྱ་དགོས་པ་ཁོ་ནའོ་ཞེས་གསུངས་པ་གསལ་བའི་ཕྱིར་ཟེར། འོ་དེ་ད་ལྟ་དེའི་བར་དུ་འདོད་ཚུལ་གཅིག་བྱས། དེས་ན་ནམ་མཁའ་ནམ་མཁའ་བདག་གཞན་གཅིག་པའི་དངོས་པོ་དང་ནམ་མཁའ་འཛིན་པའི་ཚད་མ་རེ་རེ་ནི་ནམ་མཁའ་གཞན་དབང་དང་། བདག་གཞན་དེ་དང་ཚད་མ་དེ་དེ་འདྲ་ཡི་སྒྲ་འཇུག་གཞི་རང་མཚན་གྱིས་གྲུབ་པ་ནམ་མཁའ་ཀུན་བཏགས་དང་། དེ་དེས་སྟོང་པ་ནམ་མཁའ་ཡོངས་གྲུབ་ཏུ་བཞེད་ཅིང་། མ་སྐྱེས་པའི་ཆོས་རྣམས་ཀྱི་སྟེང་དུ་རང་གི་བྱ་བ་བྱེད་པའི་ནུས་པ་ཡོད་མེད་དཔྱོད་པའི་རྟེན་མཐར་ཐུག་ཏུ་ཟེར། བརྗོད་པའི་དངོས་པོ་རང་མཚན་རེ་རེ་ཡོད་པ། རྣམ་འགྲེལ་ལས་རང་གི་མཚན་ཉིད་ཅི་བཞག་ཀྱང་ཡོད་མེད་ཉིད་དུ་དཔྱོད་ན་ཅི། དོན་བྱ་དེ་ལས་གྲུབ་ཕྱིར་རོ་ཟེར། དེ་རྣམ་འགྲེལ་ལེའུ་2པ་ན་ཡོད་རེད་ལ་ལེའུ་3པ་ན་ཡོད་རེད་པ། ཡུལ་རང་རང་ལ་དཔྱད་པ་བྱེད་ཟེར་ན་དཔྱད་གཞི་གི་མཐར་ཐུག་པ་དེ་རང་མཚན་རེ་རེ་ཡོད་དགོས་ཀྱི་རེད་ཟེར་བ་དེ་ཁུངས་དེ་དྲངས་པ་རེད་ཞེས་གསུངས་པའི་ཕྱིར་རོ་ཟེར། ད་དེ་ལ་དགག་པ་རྒྱག་རྒྱུ་དེ་དེ་ཡིན་པ་རེད། ཚེ་ཏན་ལྷ་རམས་པ་ཟེར། ནམ་མཁའ་ཆོས་ཉིད་གཏན་ལ་འབེབས་པ་ནམ་མཁའ་ཡི་སྟོང་གཞི་མ་བཟུང་བ་གཞན་ཞིག་གི་སྟེང་དུ་གཏན་ལ་འབེབས་པ་མེད་པར། དངོས་ཀྱི་སྟོང་གཞི་ནམ་མཁའ་ཡིན་ཡང་། རྩ་བའི་སྟོང་གཞི་ལ་གཞན་དབང་དངོས་གནས་པར་དགོས་ཏེ། འོ་རེད་དེ་དེ་གཅིག་པ་རེད་ཤག་དངོས་ཀྱི་སྟོང་གཞི་དེ་ནམ་མཁའ་ཡི་སྟེང་གི་ཆོས་ཉིད་གཏན་ལ་འབེབས་པ་དེ་ཡིན་ཟེར་ན་དངོས་ཀྱི་སྟོང་གཞི་དེ་ངེས་པར་དུ་ནམ་མཁའ་བཞག་དགོས་ཀྱི་རེད། རྩ་བའི་གི་སྟོང་གཞི་དེ་ཡིན་ན་གཞན་དབང་རེ་རེ་ཁོ་ལ་ངེས་པར་དུ་ཡོད་དགོས་རེད། འདུས་མ་བྱས་ཀྱི་ཆོས་རེ་རེ་ལ་ཡང་གདགས་གཞི་གཞན་དབང་རེ་རེ་ཡོད་པའི་ཕྱིར་དང་། ནམ་མཁའ་ཆོས་བདག་ཏུ་འཛིན་པའི་བདག་འཛིན་དེ་བར་སྣང་ལྟ་བུ་གཞི་མཐོང་རིགས་མེད་པ་ཙམ་ལ། ནམ་མཁའ་ལྟ་བུའི་སྟོང་གསུམ་དེ་ལ་དམིགས་ནས་དེ་ཡི་ཆོས་བདག་ཏུ་འཛིན་པ་ཡིན་ལ་ཟེར། ད་དེ་ནམ་མཁའ་གདགས་གཞི་ལ་མེད་པ་ཡིན་ཟེར་ཏེ། དེ་བར་སྣང་ལྟ་བུ་རྩ་བའི་དམིགས་གཏད་རང་མཚན་པ་མེད་ན། ནམ་མཁའ་ཙམ་ལ་དམིགས་ཚུལ་གཏན་མེད་པ་ལྟར་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་བཀག་པའི་སྟོང་ཉིད་ཀྱང་རྩ་བའི་རྟེན་ཆོས་ཅན་བར་སྣང་ལྟ་བུ་གཞི་རང་མཚན་པ་མེད་ན་ནམ་མཁའ་ཙམ་ལ་གཏད་དུ་མི་རུང་བས། བློ་ཁ་ཕྱོགས་པ་ཙམ་ཞིག་ཤེས་ནུས་པའི་ཕྱིར་ཏེ་ཆོས་ཉིད་བདེན་གྲུབ་ཏུ་འདོད་པའི་ལུགས་ཡིན་པས་སོ། འདུས་བྱས་ཀྱི་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་འདུས་བྱས་དེ་དང་དེའི་ཡོངས་གྲུབ་ཏུ་འཇོག་ཀྱང་། མ་སྐྱེས་པའི་ཆོས་གཞན་དབང་ཀུན་བཏགས་ཀྱིས་སྟོང་པ། འདུས་མ་བྱས་ཀྱི་ཆོས་དེ་དང་དེའི་ཡོངས་གྲུབ་ཏུ་མི་འཇོག་པས། མི་འཇོག་པར་དེ་དག་གི་གཞན་དབང་རྩ་བའི་སྟོང་གཞི་བྱས་པའི་སྟེང་དུ་ཆོས་དེ་དང་དེའི་ངོ་བོ་དང་ཁྱད་པར་དུ་ཀུན་བཏགས་པས་སྟོང་པ་ཆོས་དེ་དང་དེའི་ཡོངས་གྲུབ་ཏུ་འཇོག་པ་དང་། ནམ་མཁའ་ཆོས་ཉིད་དེའི་གཞན་དབང་གི་སྟེང་གི་ཆོས་ཉིད་ཡིན་ཡང་ནམ་མཁའ་གཞན་དབང་གི་ཆོས་ཉིད་མིན་ཞིང་། སྤྱི་དོན་དུ་ནམ་མཁའ་གཞན་དབང་གི་ཆོས་ཉིད་ནམ་མཁའ་ཆོས་ཉིད་ཡིན་པར་གསུངས་པ་ཡི་གེ་ནོར་བ་ཡིན་ནོ་ཟེར། དེ་ནི་ལུང་དེ་ཡི་ཐུན་མོང་མིན་པའི་འདོད་ཚུལ་དགོངས་འགྲེལ་ལས་གསུངས་པ་ལྟར་བཤད་པ་ལས། སྤྱིར་དེ་ལྟར་བཤད་ན་ཐལ་རང་གི་རིགས་པས་གནོད་པས་མི་རུང་ཞིང་། ཆོས་ཉིད་གཏན་ལ་འབེབས་པའི་སྟོང་གཞི་འདུས་བྱས་རྣམས་བཟུང་ཚེ་རང་རང་གི་དངོས་ཀྱི་སྟོང་གཞི་བཟུང་བས་ཆོག་པ་དང་ཟེར། ད་གཟུགས་པོ་ལྟ་བུ་ཡིན་ན་ཆོས་ཉིད་གཏན་ལ་འབེབས་པ་དེ་ཡིན་ན་སྟོང་གཞི་ཆོས་ཅན་དུ་གཟུགས་པོ་ཁོ་རང་བཟུང་རྒྱུ་རེད་པ། འདུས་མ་བྱས་པའི་ཆོས་རྣམས་ལ་གཞན་དབང་སྟོང་གཞི་བཟུང་ཚེ། སྟོང་གཞི་བཟུང་ཚེ་དེའི་རྩ་བའི་སྟོང་གཞི་རང་མཚན་པ་ལ། དངོས་ཀྱི་སྟོང་གཞི་སྒྲུབ་ཚུལ་མེད་པས་ཆོས་ལེགས་པར་ཕྱེ་དགོས་སོ། མ་སྐྱེས་པའི་ཆོས་ཀྱི་སྟེང་གི་གཞན་དབང་ལ་གཞན་དབང་མཚན་ཉིད་པ་རིགས་དགོས་པའི་རྒྱུ་མཚན་ནི། མདོར་སྐྱེ་བ་ངོ་བོ་ཉིད་མེད་པའི་རྒྱུ་མཚན་དུ་རང་དབང་དུ་མི་སྐྱེ་བ་དང་རྐྱེན་གཞན་གྱིས་སྟོང་ཞིང་སྐྱེ་བ་གཉིས་ཀ་བཟུང་ནས། ལམ་གྱི་ཡན་ལག་གི་བར་གྱི་ཁྱད་མེད་དུ་སྦྱར་བས། མ་སྐྱེས་པའི་ཆོས་ཀྱི་གཞན་དབང་ལ་ཡང་ཆོས་རང་རང་བཞག་ན་དེ་ལ་སྐྱེ་བ་མེད་པའི་དོན་འཇོག་ཚུལ་མི་རྙེད་པ་དང་། དེ་ལྟས་ན་གཞན་དབང་གི་དོན་འཇོག་རྒྱུ་ཡོད་ཀྱང་སྐྱེ་བ་ངོ་བོ་ཉིད་མེད་པ། འོ་དེ་དེ་རེད། ནམ་མཁའ་ཡི་སྟེང་གི་གཞན་དབང་དེ་ནམ་མཁའ་ཁོ་རང་རང་བཞག་པ་ཡིན་ན་སྐྱེ་བ་ངོ་བོ་ཉིད་མེད་པ་སྒྲུབ་ཚུལ་བཞག་འགྲོ་ཡ་ཚུལ་མི་འདུག་དེ་ལ་ནི་གཞན་དབང་དེ་ཡིན་ན་སྐྱེ་བ་ངོ་བོ་ཉིད་མེད་པ་ལ་སྒྲུབ་ཚུལ་གཅིག་དགོས་ཀྱི་འདུག་དེ་འདུས་བྱས་ཇི་སྙེད་པ་དགོས་ཀྱི་རེད་ཟེར་དེ་ཡིན་པས། ངོ་བོ་ཉིད་མེད་པའི་དོན་མི་ཚོགས་ན། རྗེ་ཡིས་གསུངས་དགོངས་པ་ལ་མ་གསུངས་པ་དང་། མ་གསུངས་བཞིན་ནན་གྱིས་བརྗོད་མི་རུང་བ་དང་། གཞན་ཡང་དོན་དམ་པར་ངོ་བོ་ཉིད་མེད་པར་འཆད་སྐབས། ཆོས་དེ་རྣམས་ཀྱི་གཞན་དབང་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་འདུས་བྱས་གཞི་བཞག་ནས་གསུངས་ཀྱང་འདུས་མ་བྱས་ཀྱི་གཞན་དབང་འཕེན་དགོས་པའི་དམིགས་བསལ་མདོ་དང་རྗེས་མ་གསུངས་པ་དང་། ཆོས་རྣམས་ཀྱི་མཚན་ཉིད་སོགས་ངོས་འཛིན་ཚུལ་གཟུགས་ཕུང་གི་ཀུན་བཏགས་ལྡོག་པའི་གཞི་ལ་གཞན་དབང་ཁྱད་པར་གསུམ་ལྡན་བཞག་ནས། དེ་བཞི་ལམ་གྱི་ཡན་ལག་གི་བར་འགྱུར་བར་གསུངས་ཤིང་། དེ་ལྟར་ན་འགོག་བདེན་གྱི་ཀུན་བཏགས་ལྡོག་པའི་གཞི་དང་དེའི་ཡོངས་གྲུབ་ཀྱི་སྟོང་གཞི། གཞན་དབང་ཡང་ཁྱད་པར་གསུམ་ལྡན་དགོས་པ་བསྙོན་དུ་མེད་པ་དང་། ངོ་བོ་ཉིད་གསུམ་ངོས་འཛིན་སྐབས། འབྲས་དགོངས་འགྲེལ་ལ་མཚན་ཉིད་གསུམ་གསུམ་གྱི་འཇོག་ལུགས་བྱེད་པར་གཞུང་ནས་འབྱུང་བ་ལྟར་འཇོག་ལུགས་ཞེས་པའི་དོན་ཡང་མ་སྐྱེས་པའི་ཆོས་ཀྱི་གཞན་དབང་འདུས་མ་བྱས། དངོས་མེད་ཡང་དེ་ཡི་ཀུན་བཏགས་དང་ཡོངས་གྲུབ་གཉིས་ཀྱི་མེད་ན་མི་འབྱུང་བའི་གཞི་རྟེན་ཡིན་པས་གཞན་དབང་དུ་བཞག་པ་ཡིན་ནོ། སྤྱི་དོན་དུ་དྲངས་པའི་ལུང་སྒྲ་ཇི་བཞིན་དུ་ཁས་ལེན་ཕྱིན། བདེན་པའི་ལུགས་ལ་ཡོངས་གྲུབ་ཡིན་ན་རང་སྟེང་ཆོས་ཅན་བདེན་གྲུབ་གཅིག་ཡོད་པས་ཆོད་པ་ངེས་པར་ཁས་ལེན། ངེས་པར་ཁས་ལེན་དགོས་པའི་རྒྱུ་མཚན་མང་པོ་སྤྲོས་ཤིང་ཟེར། དེ་ལྟར་མདོ་དང་རྗེ་ཡི་གསུང་ཚིག་དང་འགལ་བ་དགོངས་ནས་སྤྱི་དོན་དུ་སྔར་བཞིན་གསུངས་པར་བཤད་དོ་ཟེར། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཡིག་ཆ་དེ་རེད། ནམ་མཁའ་ནམ་མཁའ་ཡི་གཞན་དབང་མེད་ཟེར་བ་དེ་མི་འཐད་དེ་ཟེར། གཟུགས་གཟུགས་ཀྱི་གཞན་དབང་ལ་འཇོག་པ་བཞིན་དུ་ཆོས་ཀུན་ལ་མཚན་ཉིད་གསུམ་གྱི་རྣམ་གཞག་སྦྱར་དགོས་པ་དགོངས་འགྲེལ་གྱིས་གྲུབ་པའི་ཕྱིར་རོ། ད་དེ་གི་གཟུགས་ཕུང་ལ་ཇི་ལྟ་བ་བཞིན་དུ་ཟེར་གྱི་འདུག་བ། འོ་དེ་དེ་འགྲུབ་ཀྱི་འདུག་ཟེར་བ། གཟུགས་ཕུང་ལ་ནི་མཚན་ཉིད་སོགས་ཀྱི་རྣམ་གཞག་གཏན་ལ་འབེབས་པ་ནང་བཞིན་བྱས་བྱས་ནས་ནི་འདུས་མ་བྱས་ཀྱི་ཆོས་རྣམས་ལ་ཡང་ད་ག་ནང་བཞིན་བྱས་བྱས་ནས་མཚན་ཉིད་སོགས་ཀྱི་རྣམ་གཞག་གཏན་ལ་འབེབས་དགོས་ཀྱི་རེད་ཟེར། དེ་ཡིན་ཙང་ནམ་མཁའ་གཞན་དབང་ཡིན་ན་གཞན་དབང་ཡིན་དགོས་ཀྱི་མ་རེད། ནམ་མཁའ་ནམ་མཁའི་གཞན་དབང་རེད་ཟེར། ནམ་མཁའ་འཛིན་པའི་རྟོག་པ་ནམ་མཁའ་ཡི་གཞན་དབང་ཡིན་ན། བུམ་འཛིན་རྟོག་པའི་ཆོས་ཉིད་ཡོད་ན་བུམ་པའི་ཆོས་ཉིད་ཡོད་པས་ཁྱབ་པར་ཐལ་བ་དང་ཟེར། ད་ག་རེ་བ། ནམ་མཁའ་འཛིན་པའི་རྟོག་པ་ནམ་མཁའ་ཡི་གཞན་དབང་ཡིན་ན་བུམ་འཛིན་རྟོག་པ་དེ་ཡང་བུམ་པའི་གཞན་དབང་ཡིན་དགོས་ཀྱི་རེད། བུམ་འཛིན་ཚད་མ་དེ་ཡང་བུམ་འཛིན་ཨ་ནི་བུམ་པའི་གཞན་དབང་ཡིན་དགོས་ཀྱི་རེད། ཨ་ནི་བུམ་འཛིན་རྟོག་པ་ག་བ་ཡོད་ས་དེ་ན་བུམ་པ་ཡོད་དགོས་ཀྱི་རེད། ད་རྣམ་འགྲེལ་ན་ང་རང་ཚོ་དེ་ལྟར་ན་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་རོ་ཟེར་གྱི་རེད་བ། འོ་དེ་ནང་བཞིན་ཆགས་འགྲོ་གི་རེད། ཡིན་པ་རེད། ནམ་མཁའ་འཛིན་པའི་ཚད་མ་ནམ་མཁའ་གཞན་དབང་ཡིན་ན་ཚད་མ་དེ་ཡི་ཆོས་ཉིད་ནམ་མཁའ་ཆོས་ཉིད་ཡིན་དགོས་པས། དེ་འདུས་མ་བྱས་སྟོང་པ་ཉིད་ཡིན་པར་ཐལ་བ་དང་ཟེར། ད་ག་རེ་བ། ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའ་ཡི་གཞན་དབང་ཡིན་ན། ད་ནམ་མཁའ་འཛིན་པའི་ཚད་མ་ཡིན་དེ་གི་ཆོས་ཉིད་དེ་ནམ་མཁའི་ཆོས་ཉིད་ཡིན་དགོས་རེད། འོ་ན་དེ་འདུས་བྱས་སྟོང་པ་ཉིད་མ་ཡིན་པར་ཐལ། འདུས་མ་བྱས་སྟོང་པ་ཉིད་ཡིན་པའི་ཕྱིར། ཡིན་པར་ཐལ། རང་གི་སྟོང་གཞི་གྱུར་པའི་འདུས་མ་བྱས་ནམ་མཁའ་གི་ཆོས་ཉིད་ཡིན་པའི་ཕྱིར་ཟེར་དུ་སུ་དགོས་རེད། ད་ལྟ་དེ་འདུས་བྱས་སྟོང་པ་ཉིད་མ་གཏོགས་འདུས་མ་བྱས་སྟོང་པ་ཉིད་མ་རེད་བ། ནམ་མཁའ་འཛིན་པའི་ཚད་མའི་སྟོང་པ་ཉིད་དེ། འདུས་བྱས་སྟོང་པ་ཉིད་དང་འདུས་མ་བྱས་སྟོང་པ་ཉིད་པོ་དེ་འགལ་བ་བཞག་དགོས་རེད་མ་གཏོགས་གཉིས་ཀ་ཡིན་པ་ཡོད་མ་རེད་པ། འདུས་བྱས་སྟོང་པ་ཉིད་ཟེར་ན་རང་གི་སྟོང་གཞི་ཆོས་ཅན་དུ་གྱུར་པའི་འདུས་བྱས་ཅིག་ཡོད་ན་སྟོང་པ་ཉིད་དེ་འདུས་བྱས་སྟོང་པ་ཉིད་དང་། རང་གི་སྟོང་གཞི་ཆོས་ཅན་དུ་གྱུར་པའི་འདུས་མ་བྱས་ཅིག་ཡོད་པ་ཡིན་ན་དེ་འདུས་མ་བྱས་སྟོང་པ་ཉིད་ཟེར་དགོས་ཀྱི་རེད་བ། དེ་ཙང་ནམ་མཁའ་འཛིན་པའི་ཚད་མའི་ཆོས་ཉིད་དེ་ནམ་མཁའ་གི་ཆོས་ཉིད་ཡིན་ན་དེ་འདུས་མ་བྱས་སྟོང་པ་ཉིད་ཡིན་དགོས་ཀྱི་རེད། འོ་ན་འདུས་མ་བྱས་སྟོང་པ་ཉིད་མ་ཡིན་པར་ཐལ། འདུས་བྱས་སྟོང་པ་ཉིད་ཡིན་པའི་ཕྱིར། རང་གི་སྟོང་གཞི་གྱུར་པའི་ནམ་མཁའ་འཛིན་པའི་ཚད་མའི་གི་སྟོང་པ་ཉིད་ཡིན་པའི་ཕྱིར། དེ་ཙམ་གྱིས་མ་ཟད་པར་སྤངས་པ་མཐར་ཐུག་འཛིན་པའི་རྟོག་པ། སྤངས་པ་མཐར་ཐུག་འཛིན་པའི་རྟོག་པ་དེ་སྤངས་པ་མཐར་ཐུག་གི་གཞན་དབང་ཡིན་ན། སྤངས་པ་མཐར་ཐུག་འཛིན་པའི་རྟོག་པའི་ཆོས་ཉིད་དེ་སྤངས་པ་མཐར་ཐུག་གི་ཆོས་ཉིད་ཡིན་དགོས་པས། དེའི་ངོ་བོ་གཉིས་ཀ་ཐལ་བ་དང་། ད་ཟེར་བ། རྟོགས་པ་མཐར་ཐུག་འཛིན་པའི་སངས་རྒྱས། སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་ཟེར་ན་རེད། མྱང་འདས་ཟེར་ན་དེ་འཛིན་པའི་རྟོག་པ་དེ་ཡང་ཨ་ནི་འགོག་བདེན་དེའི། རྟོག་པ་དེའི་ཆོས་ཉིད་དེ་ཡང་འགོག་བདེན་དེའི་ཆོས་ཉིད་ཡིན་དགོས་ཀྱི་རེད་ཟེར། དེ་ལྟར་ཡིན་ན་ཨ་ནི་ངོ་བོ་ཉིད་སྐུ་འགྱུར་དགོས་ཀྱི་རེད། ངོ་བོ་ཉིད་སྐུ་ཡིན་དགོས་ཀྱི་རེད། ངོ་བོ་ཉིད་སྐུའི་ཆོས་ཉིད་མ་ཡིན་པར་ཐལ། རྟོག་པའི་ཆོས་ཉིད་ཡིན་པའི་ཕྱིར། དཔེར་ན། དེ་དང་དེ་གཉིས་མཉམ་དུ་ཡོང་དགོས་རེད། དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ནི་དེ། དེ་ཡང་དེ་ཉིད་ཡིན་ཟེར་ཏེ། དེ་ནི་དེ་ཡང་དེ་ཉིད་ཡིན་ཟེར། འང་སྒྲ་དེ་བསྡུས་ཡས་དེ་ཡིན་ན། ཨ་ནི། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ་དེ་གཟུགས་ཀྱི་ཆོས་ཉིད་ཡིན་པ་མ་ཟད་གཟུགས་ཚད་མ་ཡི་ཆོས་ཉིད་ཡིན་ཟེར་ནས་ཡིག་ཆ་མང་པོ་ཅིག་དེ་སྦྱར་བ་རེད་བ། ཡིག་ཆ་མང་པོ་ཅིག་དེ་སྦྱར་བ་རེད། ད་དེ་འདྲ་བྱས་པ་ཡིན་ན་མཁས་གྲུབ་བསྟན་དར་བ་གིས་དེ་འདྲ་རྩ་ནས་ཡོད་མ་རེད། དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ནི་དེ་ཉིད་དེ་ཡང་དེ་ཉིད་ཡིན་ཟེར་ཏེ་འང་སྒྲ་དེ་བསྡུས་ཡས་དེ་མ་རེད། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ་དེ་གཟུགས་ཀྱི་གནས་ལུགས་ཡིན་པ་དེ་བཞིན་དུ་གཟུགས་འཛིན་ཚད་མ་གཟུགས་དང་རྫས་གཞན་གྱིས་སྟོང་བ་དེ་གཟུགས་འཛིན་ཚད་མའི་ཆོས་ཉིད་ཡིན་ཞེས་པའི་དོན་རེད། དེ་མ་གཏོགས་གཉིས་ཀའི་ཆོས་ཉིད་ཡིན་པ་རྩ་བ་ནས་ཡོད་མ་རེད། དེ་ཡོད་པ་ཡིན་ན་ཉེར་ལེན་གྱི་ཕུང་པོ་འཛིན་པའི་རྣམ་མཁྱེན། རྣམ་མཁྱེན་ཅིག་ཡོད་རེད་བ། ཉེར་ལེན་གྱི་ཕུང་པོ་འཛིན་པའི་རྣམ་མཁྱེན་དང་དེ་ཉིད་རྫས་གཞན་གྱིས་སྟོང་བ་དེ་ཉེར་ལེན་གྱི་ཕུང་པོ་ཡི་ཆོས་ཉིད་ཡང་ཡིན། རྣམ་མཁྱེན་གྱི་ཆོས་ཉིད་ཡིན་ཟེར་བ་ཅིག་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཡི་ཆོས་ཉིད་ཡིན་ན། ཨ་ནི་སངས་མ་རྒྱས་པའི་གནས་སྐབས་སུ་ག་རེ་ཟེར་དགོས་ན་སྒྲིབ་པ་དང་བཅས་པའི་ཆོས་ཉིད་ཡིན་དགོས་རེད། རྣམ་མཁྱེན་གྱི་ཆོས་ཉིད་ཡིན་ན་ནི་སྒྲིབ་པ་སྤངས་པའི་ཆོས་ཉིད་ཅིག་ཡིན་དགོས་རེད། དེ་ཡིན་ཙང་སྒྲིབ་པ་སྤངས་པའི་ཆོས་ཉིད་ཡིན། སྒྲིབ་པ་མ་སྤངས་པའི་ཆོས་ཉིད་ཡིན་པ་དེ་འདྲ་ཡོད་མ་རེད། ཨོ་ཏོ་ཟེར་ནས་འདུ་བྱེད་སྟོང་རེད། དེ་གཉིས་གཅིག་པ་གཅིག་རྐྱང་རེད། ས་ཚ་དེ། དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ནི་དེ་ཉིད་ཡང་དེ་ཉིད་ཡིན་ཟེར་ཏེ། ཨོ་དེ་དགོངས་པ་འགྲེལ་ཚུལ་མི་འདྲ་ཅིག་མི་འདྲ་ཅིག་བཤད་པས། རྩ་བའི་ཚིག་གསལ་ཁོ་རང་རང་བྱེད་ཀྱི་ཡིན་ན། དེ་ཉིད་རྫས་གཞན་གྱིས་སྟོང་བ་དེ་གཟུགས་ཀྱི་ཆོས་ཉིད་ཡིན་པ་མ་ཟད། གཟུགས་འཛིན་ཚད་མའི་གི་ཆོས་ཉིད་ཡང་ཡིན་ཟེར་གྱི་དེ་འདྲ་སྦྱར་དགོས་ཀྱི་བཟོ་འདྲ་རེད། ཚིག་གསལ་ལ་དེ་འདྲ་རེ་ཞིག་ཡོད་རེད། ཡོད་རེད། དེ་འདྲ་རྐྱང་རྐྱང་སྦྱར་བ་ཡིན་ན། ཨ་ནི་ཉོན་མོངས་འཛིན་པའི་རྣམ་མཁྱེན་དང་ཉོན་མོངས་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་ཟེར། དེ་ཟེར་སོང་ན་རྣམ་མཁྱེན་གྱི་ཆོས་ཉིད་ཡིན། ཉོན་མོངས་ཀྱི་ཆོས་ཉིད་ཡིན་ཟེར་དགོས། སྒྲིབ་པ་སྤངས་པའི་རྣམ་མཁྱེན་གྱི། ཨ་ནི་ག་རེ་ཟེར་དགོས་ན་སྒྲིབ་པ་མ་སྤངས་པའི་ཆོས་འཛིན་པའི་སྒྲིབ་པ་སྤངས་པའི་རྣམ་མཁྱེན་གྱི་ཆོས་ཉིད་རྫས་གཞན་གྱིས་སྟོང་བ་དེ། ཨ་ནི་སྒྲིབ་པ་སྤངས་པའི་ཆོས་ཉིད་ཡིན། སྒྲིབ་པ་མ་སྤངས་པའི་ཆོས་ཉིད་ཡིན་ཟེར་དགོས། འོ་དེ་འདྲ་ཆགས། དེ་ཡིན་ན་སངས་རྒྱས་ཡང་ཡིན། སེམས་ཅན་ཡང་ཡིན་ཟེར་ཁོ་ཚོ་ད་རེས་ཆགས་ཀྱི་རེད་བ། སྒྲིབ་པ་སྤངས་པའི་ཆོས་ཉིད་ཡིན་ན་ངོ་བོ་ཉིད་སྐུ་ཡིན་དགོས་ཀྱི་རེད། བདེན་པར་མ་གྲུབ་པའི་ཆོས་ཉིད་ཡིན་ན་སེམས་ཅན་གྱི་ཆོས་ཉིད་ཡིན་དགོས་ཀྱི་རེད་བ། འོ་དེ་གསུངས་འདུག་བ། སྤངས་པ་མཐར་ཐུག་འཛིན་པའི་རྟོག་པ། སྤངས་པ་མཐར་ཐུག་གི་གཞན་དབང་ཡིན་ན་སྤངས་པ་མཐར་ཐུག་འཛིན་པའི་རྟོག་པའི་ཆོས་ཉིད་དེ། སྤངས་པ་མཐར་ཐུག་གི་ཆོས་ཉིད་ཡིན་དགོས་པས་དེའི་ངོ་བོ་ཉིད་སྐུ་ཐལ་བ་དང་ཟེར། འོ་ཙི་ཞེས་ཀུན་མཁྱེན་འཇམ་དབྱངས་བཞད་པས་དེ་འདྲ་བཏང་ཡིན་པ་རེད་དེ། དེ་མཁས་གྲུབ་བསྟན་པ་དར་རྒྱས་ནས་ཡིག་ཆ་ནང་ཡོད་པ་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་ནས་བརྐུས་གནང་བ་རེད། དེ་བརྐུས། གཙོ་བོ་གཙོ་བོ་མཁས་གྲུབ་ཀྱི་ཡིག་ཆ་ཡོད་རེད། མཁས་གྲུབ་བསྟན་པ་དར་རྒྱས་སྔོན་ལ་བྱོན་པ་རེད་པ། ཀུན་མཁྱེན་འཇམ་དབྱངས་བཞད་པ་རྗེས་ལ་རེད་པ། འགོག་བདེན་འགོག་བདེན་གྱི་གཞན་དབང་མེད་ན། སྡུག་བདེན་བཞི་བདེན་པ་ལྷག་མ་རྣམས་ཡང་འབྱར་བར་གསུངས་པ་མི་འཐད་པར་ཐལ་བ་དང་ཟེར། འགོག་བདེན་འགོག་བདེན་གྱི་གཞན་དབང་མེད་པ་ཡིན་ན་ནི་སྡུག་བདེན་ལ་འབྱར་བ་དེ་བཞིན་བྱས་བྱས་ནས་གཞན་ལྷག་མ་གསུམ་པོ་དེ་ལ་འབྱར་བ་ཡིན་ཟེར་ཏེ་ནི་འབྱར་རྒྱུ་མེད་པར་ཐལ། སྡུག་བསྔལ་བདེན་པ་ལ་འབྱར་རེད་བ། སྡུག་བསྔལ་བདེན་པ་དེ་སྡུག་བསྔལ་བདེན་པའི་གཞན་དབང་ཡིན། མི་རྟག་པ་དང་མི་རྟག་པའི་གཞན་དབང་ཡིན། ཨོ་ཙི་ཙི་འབྱར་བྱས་ནས་ད་བདེན་པ་གཞན་གསུམ་ལ་ཡང་དེ་ལྟར་སྦྱར་བར་བྱའོ་ཟེར་ནས་གསུངས་པ་རེད་བ། འོ་དེ་ནི་འགྲིག་གི་མི་འདུག་གསུངས་པ་རེད། ནམ་མཁའ་ཡོངས་གྲུབ་གཏན་ལ་འབེབས་པའི་ཚེ། ནམ་མཁའ་འཛིན་པའི་ཚད་མ་སྟོང་གཞི་བཟུང་ཆོག་ན། ནམ་མཁའ་གི་ཡོངས་གྲུབ་གཏན་ལ་འབེབས་པ་དེའི་ཚེ་ན་ནམ་མཁའ་འཛིན་པའི་ཚད་མ་དེ་ནི་སྟོང་གཞི་ཆོས་ཅན་ལ་གཞུང་འཛིན་ཆོག་གི་ཡོད་ན། གཞུང་ལས། དེ་ལ་རྣལ་འབྱོར་སྤྱོད་པ་བ་དང་དབུ་མ་པ་སུ་ཡི་ལུགས་ལ་ཡང་ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་གཏན་ལ་འབེབས་པ་ན་སྟོང་གཞི་གང་ལ་བྱ་དགོས་པ་ནི་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་གྱི་གཞི་གང་ལ་ཆོས་ཀྱི་བདག་ཏུ་བཟུང་བས་དེ་ལ་རག་ལས་ཏེ་ཞེས་གསུངས་པ་མི་འཐད་པར་ཐལ་བ་དང་། འོ་དེ་སྒྲུབ་བྱེད་ཅིག་བཏང་བ་རེད། གཞུང་ལས་ཟེར་ཏེ་ད་ལྟ་དེ་དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་རང་ནས་གསུངས་པ་རེད་བ། རྣལ་འབྱོར་སྤྱོད་པ་བ་དང་སེམས་ཙམ་པ་དང་དབུ་མ་པའི་སུའི་ལུགས་བྱེད་ཀྱི་ཡིན་ནའི་ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་གཏན་ལ་འབེབས་པ་དེའི་ཚེ་ན་སྟོང་གཞི་ཆོས་ཅན་དེ་ཆོས་ཀྱི་བདག་འཛིན་གྱིས་གང་དུ་བཟུང་བའི་བདག་ཏུ་བཟུང་བའི་གི་གཞི་དེ་ལ་བཞག་དགོས་ཀྱི་རེད། དེ་གཞི་དེ་ལ་མ་བཞག་ན་ཁོ་གཉིས་འཛིན་སྟངས་དངོས་འགལ་དུ་འགྲོ་ཚུལ་ཡོད་མ་རེད་པ། དཔེར་ན་ཡོངས་གྲུབ་ག་རེ་ཟེར་དགོས་ན་ནམ་མཁའ་ཡི་དེ་གའི་ཆོས་ཉིད་གཏན་ལ་འབེབས་པ་དེའི་ཚེ་ན་ནི། བདག་ཏུ་འཛིན་མཁན་དེ་ག་རེ་ཟེར་ན་ནམ་མཁའ་སྟོང་གཞི་ལ་བཟུང་བྱས་ནས་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་ནི་མ་གཏོགས་གཞན་འཛིན་ཡ་མ་རེད་བ། ནམ་མཁའ་སྟོང་གཞི་ལ་བཟུང་ནས་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་དགོས་ཀྱི་རེད། དེ་མ་འཛིན་པ་ཡིན་ན་ནི། ནམ་མཁའ་ཡི་དེ་དེ་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་དེའི་ཚེ་ན་ནི་ཁོ་གཉིས་གཉིས་པོ་དེ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་སོང་བ་མ་ཡིན་པར་ཐལ། ནམ་མཁའ་འཛིན་པའི་ཚད་མ་ལ་བཞག་པ་ཡིན་ན་ནམ་མཁའ་འཛིན་པའི་ཚད་མ་དེ་ཡོངས་གྲུབ་གཏན་ལ་འབེབས་པའི་ནམ་མཁའ་གི་གཞན་དབང་ཡིན་ན། ད་ནམ་མཁའ་འཛིན་པའི་ཚད་མ་ལ་དམིགས་བྱས་ནས་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པ་ཅིག་དགོས་ཀྱི་རེད་བ། དེ་ཡིན་པ་ཡིན་ན་ནི་ཆོས་ཀྱི་བདག་མེད་ནམ་མཁའ་ཆོས་ཀྱི་བདག་མེད་རྟོགས་པ་དེ་ཡི་ཚེ་ན་ནམ་མཁའ་འཛིན་པའི་ཚད་མ་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་དང་འཛིན་སྟངས་དངོས་འགལ་དུ་སོང་ཡང་འདུག་པས། དེ་འཛིན་སྟངས་དངོས་འགལ་དུ་འགྲོ་གི་མ་རེད་བ། གཅིག་ནམ་མཁའ་འཛིན་པའི་ཚད་མ་དེ་ལ་དམིགས་བསྡད་ཡོད་རེད། གཅིག་ནམ་མཁའ་ལ་དམིགས་བསྡད་ཡོད་རེད། ད་ནམ་མཁའ་འཛིན་པའི་ཚད་མ་དེ་ནི་ནམ་མཁའ་ཡི་གཞན་དབང་ལ་བཞག་པ་ཡིན་ན་སྐྱོན་དེ་ཡོད་རེད། ནམ་མཁའ་ཡི་དེ་དེ་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་དེ་ཡིན་ཟེར་ན་ཁོ་དང་འཛིན་སྟངས་དངོས་འགལ་དུ་སོང་བསྡད་མཁན་གྱི་བློ་གཅིག་དགོས་ཀྱི་འདུག་ཆོས་ཀྱི་བདག་ཏུ་བཟུང་བ་དེ་ལ་རག་ལས་ཏེ་ཞེས་གསུངས་པ་མི་འཐད་པར་ཐལ་བ་དང་། དེ་དྲང་ངེས་ལེགས་བཤད་སྙིང་པོའི་ལུང་རེད། ནམ་མཁའ་བདག་འཛིན་དང་དེ་ཡི་བདག་མེད་རྟོགས་པའི་ཡེ་ཤེས་གཉིས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་སོང་བ་ཞིག་མི་དགོས་ན། རྣམ་འགྲེལ་ལས་དེ་ཡུལ་སུས་ཀྱང་མེད་པ་ནི་དེས་པ་དབང་ནི་མིན་པ་ཡིན་ཞེས་གསུངས་མི་འཐད་པར་ཐལ་བ་དང་ཟེར། དེའི་སྒྲུབ་བྱེད་གཅིག་བྱས། ནམ་མཁའ་ཆོས་བདག་ཏུ་གྲུབ་པའི་ཚེ། ནམ་མཁའ་མཁྱེན་གཞི་བཟུང་ནས་ཆོས་བདག་ཏུ་གྲུབ་པས་སྟོང་པར་བསྟན་མི་དགོས་ན། ནམ་མཁའ་མཁྱེན་གཞི་བཟུང་བྱས་ནས་ནི་ཆོས་ཀྱི་བདག་ཏུ་གྲུབ་པས་སྟོང་པར་བསྟན་མི་དགོས་ན། ནམ་མཁའ་ཆོས་ཀྱི་བདག་ཏུ་གྲུབ་པའི་བདག་ཏུ་གྲུབ་པ་ནི་སྒྲུབ་འདུག་གི་ཡོད་རེད་བ། འོ་དེ་ཟེར་ན་ནི་དེ་ག་རེ་ཟེར་དགོས་ཡིན་ན། དེའི་སྟེང་གི་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་དེ་ཟེར་ན་ནམ་མཁའ་སྟོང་གཞི་བཟུང་བྱས་ནས་ཆོས་ཀྱི་བདག་ཏུ་གྲུབ་པའི་སྟོང་པ་དེ་བསྟན་དགོས་ཀྱི་རེད་ཟེར། དེ་བསྟན་མི་དགོས་ན་གཞུང་ལས། དཔེར་ན་ཐག་པ་ལ་སྦྲུལ་དུ་བཟུང་ནས་སྐྲག་པའི་སྡུག་བསྔལ་སེལ་བར་འདོད་པ་ན། ཐག་པ་སྟོང་གཞི་བཟུང་ནས་དེ་སྦྲུལ་གྱིས་སྟོང་ངོ་ཞེས་བསྟན་དགོས་ཀྱི་ཞེས་གསུངས་པ་དང་འགལ་བར་འགྱུར་བ་དང་། འོ་དེ་རིགས་པ་གཅིག་ཡིན་པས། ཐག་པ་སྦྲུལ་དུ་བཟུང་བ་ཟེར་ན་སྐྲག་པའི་སྡུག་བསྔལ་སེལ་བར་འདོད་པ་དེ་ཟེར་ན་ནི་ཐག་པ་སྟོང་གཞི་བཟུང་ནས་དེ་སྦྲུལ་མ་རེད་ཟེར་ནས་བསྟན་དགོས་རེད་མ་གཏོགས། སྟོང་གཞི་ཡིན་མ་ཅིག་བཟུང་བ་བྱས་ནས་དེ་སྦྲུལ་མ་རེད་ཟེར་ན་ནི་སྐྲག་པ་དེ་ལྡོག་ཐུབ་ཀྱི་མ་རེད་བ། ང་ཚོ་དབུ་མ་འཇུག་པ་ན་ཡོད་པ་ནང་བཞིན་བྱས་ནས། དེ་ན་གླང་ཆེན་སྨད་ཀྱི་དུག་ཟེར་ཏེ། ག་རེ་ཟ་དེ། སྦྲུལ་གྱི་འཇིགས་པ་སྤོང་བར་བྱེད་པ་ནི། ཀྱེ་མ་གཞན་གྱི་ནོར་བུ་རྒྱུ་ཉིད་དོ་ཟེར་གྱི་རེད་བ། དེ་ནང་བཞིན་ཆགས་འགྲོ་གི་རེད། ཁང་པ་དེ་ན་དཔེར་ན་སྦྲུལ་ཡོད་བསམ་བསམ་རྣམས་བྱས་ནས་དོགས་པ་ཟ་ནས་སྐྲག་པ་བྱས་ནས་གཉིད་མ་ཁུག་བྱས་ཞེད་དེ་ཡིན་ན། ད་ཁང་པ་དེ་ན་སྦྲུལ་ཡོད་མ་རེད། ད་གིན་སྦྲུལ་འཛིན་མཁན་དེ་ཐག་ཁྲ་དེ་རེད་ཟེར་ནས་མི་བསྟན་སོང་ན་ད་ག་རང་སྐྲག་པ་དེ་ལྡོག་འགྲོ་གི་རེད་བ། ད་དེ་སྐྲག་པ་ཡོད་གི་ཡོད་གི་བྱས་ལ། ཨ་ནི་ཁང་པ་དེ་ནང་གླང་པོ་ཆེ་ཡོད་མ་རེད་ཟེར་ལབ་པ་ཡིན་ན་ཁོ་སྐྲག་པ་དེ་ལྡོག་ཐུབ་ཡོད་མ་རེད་བ། གླང་པོ་ཆེ་མེད་ན་ཡང་ཁོ་གླང་པོ་ཆེ་ཡོད་པ་འཛིན་ཅིང་སྐྲག་པ་སྐྱེ་ཡ་མ་རེད། སྦྲུལ་ཡོད་པ་འཛིན་ཅིང་སྐྲག་པ་སྐྱེ་བ་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ནམ་མཁའ་དེ་ནི་དེ་ཚོ་གཅིག་པ་རེད། ནམ་མཁའ་སྟོང་གཞི་བཟུང་བྱས་ནས་ཆོས་ཀྱི་བདག་ཏུ་གྲུབ་པར་འཛིན་པ་དེ་ཡིན་ཟེར་ན། ནམ་མཁའ་སྟོང་གཞི་ལ་བཟུང་བྱས་ནས་དེའི་སྟེང་དུ་ཆོས་ཀྱི་བདག་མེད་བསྟན་དགོས་རེད་མ་གཏོགས། ནམ་མཁའ་འཛིན་པའི་ཚད་མའི་སྟེང་དུ་ཆོས་ཀྱི་བདག་མེད་བསྟན་པ་ཡིན་ན་དེ་ནི་བདག་འཛིན་དེ་ལྡོག་ཐུབ་ཀྱི་མ་རེད། ཁོ་གཉིས་གཅིག་པ་རེད་གསུངས་པ་ཡིན་པ་རེད། ནམ་མཁའ་ཆོས་ཉིད་ནམ་མཁའ་རྟོགས་པའི་ཡུལ་ཅན་ཀུན་གྱི་ཆོས་ཉིད་ཡིན་ན། ནམ་མཁའ་ཆོས་ཉིད་ནམ་མཁའ་རྟོགས་པའི་ཡུལ་ཅན་ཀུན་གྱི་ཆོས་ཉིད་ཡིན་ན། ནམ་མཁའ་ཡི་ཆོས་ཉིད་ལ། ནམ་མཁའ་ཡི་ཆོས་ཉིད་དུ་སོང་ལ། བུམ་པའི་ཆོས་ཉིད་དུ་མ་སོང་བའི་ཆ་གཉིས་མེད་དགོས་པས། འོ་ད་གིན་དེ་ནང་བཞིན་ཡིན་པ་ཡིན་ན། ནམ་མཁའི་གི་ཆོས་ཉིད་དེ་ཡིན་ན་ནམ་མཁའ་རྟོགས་པའི་ཚད་མ་དེ་གི་ཆོས་ཉིད་ཡིན་དགོས་ཀྱི་འདུག་དེ་ཡིན་ཙང་ནམ་མཁའ་ཡི་ཆོས་ཉིད་དེ་ནམ་མཁའ་རྟོགས་པའི་ཡུལ་ཅན་ཚང་མ་ཐམས་ཅད་ཆོས་ཉིད་རེད་འགྲོ་གི་རེད། དེ་ཡིན་ན་ནམ་མཁའ་ཡི་ཆོས་ཉིད་དེ་ནམ་མཁའ་ཡི་ཆོས་ཉིད་དུ་སོང་ལ་བུམ་པའི་ཆོས་ཉིད་དུ་མ་སོང་བའི་ཆ་མེད་དགོས་ཀྱི་རེད། ནམ་མཁའ་ཡི་ཆོས་ཉིད་དུ་སོང་ན་བུམ་པའི་ཆོས་ཉིད་དུ་སོང་། བུམ་པའི་ཆོས་ཉིད་དུ་སོང་ན་ནམ་མཁའ་ཡི་ཆོས་ཉིད་དུ་སོང་། དེ་སུ་ལབ་དགོས་ཀྱི་རེད། ཨ་ནི་གྲངས་ཅན་པའི་སྤྱི་གཙོ་བོ་ནང་བཞིན་ཆགས་འགྲོ་གི་རེད། ཆོས་ཉིད་ཡིན་ན་རང་སྟེང་ཆོས་ཅན་བདེན་པར་གྲུབ་པས་ཁྱབ་པ་སྟེ། རྩ་ཤེས་ཊཱིཀ་ཆེན་དུ། ཆོས་ཉིད་བདེན་པར་གྲུབ་པ་ལ་དེའི་སྟེང་ཆོས་ཅན་བདེན་པར་གྲུབ་དགོས་པར་གསུངས་པའི་དོན་དང་། རྫུན་པར་གྲུབ་ན་ཆོས་ཉིད་བདེན་གྲུབ་གང་གིས་ཡང་རྟེན་བྱེད་མི་ནུས་པས་ཁྱབ་པ་སྟེ། དེ་བདེན་པར་གྲུབ་པའི་སྟེང་རྫུན་པ། བདེན་པར་གྲུབ་པའི་སྟེང་རྫུན་པ་བྱེད་པ་འགལ་བས་གསུངས་པའི་དོན་དང་། ཆོས་ཚུལ་དེ་ལྟར་ཁས་ལེན་པ་ལ་དབུ་སེམས་མཐུན་པ་ནི་དེ་སེམས་ཙམ་དུ་ངོ་བོ་ཉིད་མེད་པར་སྨྲ་བ་འདོད་པ་མཐུན་པར་གསུངས་པའི་དོན་ཡིན་ན། སེམས་ཙམ་ལུགས་ལ་ནམ་མཁའ་ཆོས་ཉིད་ཡིན་བདེན་པར་གྲུབ་པས། ནམ་མཁའ་བདེན་པར་གྲུབ་པར་ཐལ་བ་དང་། ཆོས་ཅན་ནམ་མཁའ་བདེན་པར་མ་གྲུབ་པས་ནམ་མཁའ་ཆོས་ཉིད་ཡིན་བདེན་པར་མ་གྲུབ་པར་ཐལ་བར་འགྱུར་རོ། ཆོས་ཉིད་བདེན་གྲུབ་ལ་ཆོས་ཅན་བདེན་གྲུབ་གཅིག་དགོས་པ་ལས། དེའི་སྟེང་ཆོས་ཅན་བདེན་གྲུབ་ཀྱིས་ཁྱབ་པ། ལུང་དེ་ཡི་དོན་མིན་ཟེར་ན་མི་འཐད་དེ། ནམ་མཁའ་ཆོས་ཉིད་ལ་ཆོས་ཅན་བདེན་གྲུབ་གཅིག་གཞན་ནི་བཙལ་མི་དགོས་པའི་ཆེད་དུ་ཡིན། ནམ་མཁའ་མ་བཞག་ཅིང་ཡང་ཆོས་ཅན་བདེན་གྲུབ་ཡིན་ཟེར་གཞན་མ་ཅིག་བཙལ་དགོས་ཡ་མི་འདུག་ནམ་མཁའ་ཁོ་རང་གཏན་ལ་འབེབས་ན་འགྲིག་གི་འདུག་གསུངས་པས། ནམ་མཁའ་གཅིག་པུས་ཀྱང་རང་གི་ཆོས་ཉིད་གཅིག་པུ་ལས་གཞན་ཞིག་གི་ཆོས་ཉིད་ཀྱི་རྟེན་མི་བྱེད་ལ། གཞན་ཞིག་གིས་ཀྱང་ནམ་མཁའ་ཡི་ཆོས་ཉིད་ཀྱི་རྟེན་མི་བྱེད་པའི་ཕྱིར། དེས་ན་ནམ་མཁའ་ནམ་མཁའ་གཞན་དབང་། ནམ་མཁའི་ངོ་བོ་དང་ཁྱད་པར་དུ་བཏགས་པ་ཀུན། ནམ་མཁའ་ཀུན་བཏགས། དེ་དེས་སྟོང་པ་ནམ་མཁའ་ཡོངས་གྲུབ་ཡིན་ཡང་། ནམ་མཁའ་གཞན་དབང་དངོས་ཡིན་མི་དགོས་པ་དང་། ནམ་མཁའ་དེ་གཞན་དབང་དངོས་ཡིན་དགོས་ཀྱི་མ་རེད། དགོངས་འགྲེལ་གྱི་འདུ་བྱེད་རྣམས་ཀྱི་རྟེན་གྱི་སྐྱེ་བའི་ངོ་བོ་ཉིད་མེད་ཚུལ་གཙོ་བོ་དངོས་སུ་བསྟན་ལ། མ་སྐྱེས་པའི་ཆོས་རྣམས་ཀྱི་རྟེན་གྱི་དངོས་སུ་བསྟན་ཀྱང་གཙོ་བོ་མ་བསྟན་པར་བཤད་དེ། ཡིག་ཆ་རྙིང་པའི་གང་དང་ཕྱིས་ཐོན་ནོ་ཟེར། ཡིག་ཆ་རྙིང་པ་ཟེར་མཁན་དེ་དེ་ཡིན་པ་རེད། ཀུན་མཁྱེན་ཆོས་འབྱུང་ཟེར་མཁན་དེ་ཡིན་པ་རེད། ཀུན་མཁྱེན་ཆོས་འབྱུང་ཟེར་མཁན་དེ་ཡིག་ཆ་རྙིང་པ་རེད་པ། ཡིག་ཆ་རྙིང་པ་དེ་འཇམ་དབྱངས་བཞད་པ་དེ་ཡིག་ཆ་གསར་པ་རེད་པ། ས་ཡིག་ཆ་རྙིང་པའི་བཤད་ཚུལ་དང་ཡིག་ཆ་གསར་པའི་བཤད་ཚུལ་གཉིས་པོ་དེ་མཐུན་གྱི་འདུག་ནམ་མཁའ་ནམ་མཁའ་ཡི་གཞན་དབང་བཞག་པ་དེ་མཐུན་གྱི་འདུག་གསུངས་པས། འོ་དེ་བཤད་ཚུལ་གཅིག་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་བཤད་ཚུལ་དེ་བཤད་ཚུལ་གཅིག་རེད། ད་གུང་ཐང་བསྟན་པའི་སྒྲོན་མེའི་བཤད་ཚུལ་དེ་རེད། གུང་ཐང་རིན་པོ་ཆེས་ནམ་མཁའ་གཞན་དབང་ལ་ནམ་མཁའ་འཇུག་པར་ཐལ། རྣམ་བཏགས་ཀྱི་ནམ་མཁའ་ནམ་མཁའ་འཇུག་པའི་ཕྱིར་ཏེ། གཟུགས་ཕུང་ཡི་སྟེང་གི་སྟོང་གཞི་རྣམ་བཏགས་ཀྱི་གཟུགས་ལ། གཟུགས་རང་ཉིད་བཞག་ནས་དེ་བཞིན་ཆོས་ཐམས་ཅད་ལ་ཁྱད་མེད་དུ་བརྗོད་དགོས་པའི་ཕྱིར། དབུ་མཐའ་དབྱིག་འགྲེལ་ལས་ཟེར། ད་དེ་རྣམ་བཏགས་ཀྱི་གཟུགས་ཟེར་མཁན་དེ་ང་ཚོ་ད་ལྟ་ལེགས་བཤད་སྙིང་པོའི་དབུ་དེ་ནང་ལ། ག་རེ་ཟེར། བྱང་ཆུབ་ཀྱི་ལེའུ་ཟེར་གྱི་འདུག་བ། འོ་དེ་ན་རྣམ་བཏགས་ཀྱི་གཟུགས་ཟེར་གྱི་གསུངས་པ་རེད་བ། འོ་དེ་རྣམ་བཏགས་ཀྱི་གཟུགས་དང་གཞན་དབང་གཉིས་གཅིག་པ་རེད། རྣམ་བཏགས་ཀྱི་གཟུགས་དང་ཀུན་བཏགས་པའི་གཟུགས་དང་ཆོས་ཉིད་ཀྱི་གཟུགས་ཟེར་ཏེ་གསུམ་བཤད་ནས་དེ་གསུམ་པོ་དེ་མཚན་ཉིད་གསུམ་དུ་སྦྱར་བ་རེད་བ། བྱང་ཆུབ་ཀྱི་ལེའུ་དེ། བྱང་ཆུབ་ལེའུ་དེ་གཤམ་མ་གཤམ་མ་དེ་ཡོད་རེད་བ། ད་ལྟ་ལེགས་བཤད་སྙིང་པོའི་རྫོགས་ཁ་ལ་ད་ལྟ་ན་བྱང་ཆུབ་ཀྱི་ལེའུ་ཟེར་ཏེ་ཕྲ་བ་ཕྲ་བ་ཅན་ཞིག་ནི། དེ་དང་། དགོངས་འགྲེལ་བྱང་ཆུབ་ཀྱི་ལེའུ་གཉིས་པོ་དེ་ནོར་འགྲོ་གི་ཞེ་དྲག་ཡོད་འདུག་གཅིག་པུ་དེ་བྱང་ཆུབ་ལེའུ་ཟེར་ཏེ་ཡུམ་གྱི་མདོ་ལས་གསུངས་པའི་བྱང་ཆུབ་ཀྱི་ལེའུ་དེ་རེད་བ། ད་ལྟ་དགོངས་འགྲེལ་གྱི་བྱང་ཆུབ་ལེའུ་ཟེར་ཏེ་འཁོར་ལོ་ཐ་མའི་སྐབས་སུ་ཡོད་ཀྱི་བྱང་ཆུབ་ཀྱི་ལེའུ་དེ་རེད་བ། གཉིས་ཀ་བྱང་ཆུབ་ཀྱི་ལེའུ་ཡིན་པ་འདྲ་དེ་ཀྱི་ཚིག་ཕལ་ཆེར་གཅིག་པ་གཅིག་པ་འདྲ་མི་ཤ་སྟག་ཡོང་གི་ཡིན་ནའི་ནང་དོན་དཔེ་ཁ་ཁ་རེད། ད་ལྟ་ལེགས་བཤད་སྙིང་པོའི་གཤམ་ལ་ཡོད་མཁན་གྱི་བྱང་ཆུབ་ཀྱི་ལེའུ་དེ་ཡུམ་བར་མའི་སྐབས་སུ་ག་རེ་བཤད་པ་ད་ག་རང་བྱས་ནས་གསུངས་ཡོད་རེད་བ། བྱང་ཆུབ་ཀྱི་ལེའུ་ཉི་ཁྲི་ནང་ཡོད་རེད་བ་དེ། དབུ་མཐའ་དབྱིག་འགྲེལ་ལས་ཟེར་ཏེ་དབྱིག་གཉེན་གྱི་འགྲེལ་པ་ཡིན་པ་རེད། རྣམ་པར་དག་པའི་གཟུགས་ནི་གང་གཟུགས་ཀྱི་གཞན་གྱི་དབང་གི་ངོ་བོ་སྟེ། དེ་ལ་གཟུགས་སུ་རྣམ་པར་དག་པར་བྱེད་དང་ཞེས་དང་། གཟུགས་ལ་ཇི་ལྟ་བ་དེ་བཞིན་དུ་ཚོར་བ་ལ་སོགས་པའི་ཕུང་པོ་རྣམས་དང་ཁམས་དང་སྐྱེ་མཆེད་ལ་སོགས་པ་ལ་ཡང་སྦྱར་བར་བྱའོ་ཞེས་དང་། དེ་ཡི་འགྲེལ་བཤད་ལས་ཀྱང་དེ་ལྟར་འབྱུང་བར་གསུངས་པའི་ཕྱིར་དུ་ཀུན་བཏུས་ལས། རྣམ་པར་དག་པའི་མཚན་ཉིད་ཀྱིས་རབ་ཏུ་དབྱེ་བ་གང་ཞེ་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་དོ་ཞེས། དེ་ཡི་སྟེང་གི་རྣམ་བཏགས་སམ་གཞན་དབང་ལ། དེ་དག་རང་རང་ཁོ་ནར་འཇོག་པ་ལས་གཞན་ཞིག་བཙལ་ནས་འཇོག་པར་མ་གསུངས་པའི་ཕྱིར་ཟེར། འོ་དེ་བྱས་ཀྱི་ནི། རྣམ་བཏགས་ཟེར་ནའི་འདྲ་གཞན་དབང་ཟེར་ནའི་འདྲ་དེ་གཉིས་གཅིག་པ་རེད། དེ་དག་རང་རང་གི། རང་རང་ཁོ་ནར་འཇོག་པ་ལས་གཞན་དབང་བཞག་སྟེ་ཀུན་ལ་རང་རང་ཁོ་ནར་འཇོག་པ་ལས། གཞན་དབང་མ་ཡིན་གྱི་གཞན་མ་ཅིག་བཙལ་བྱས་ནས་བཞག་ཡ་མི་འདུག་ཟེར། རང་ལས་ལོགས་སུ། ནམ་མཁའ་ལས་ལོགས་སུ་ཡོད་ནས་གཞན་དབང་ཅིག་བཙལ་ནས་འཇོག་པ་ཅིག་གང་ཡང་གསུངས་མི་འདུག་ཟེར། ཞེས་སོགས་རྣམ་པར་དཀྲུགས་ཏེ་འཆད་དོ་ཟེར། མདོར་ན། བློ་རྗེས་ཡིག་ཆ་གཉིས་དང་ཟེར། བློ་ཟེར་དེ་བློ་གསལ་ལེ་རེད། རྗེས་ཡིག་ཆ་གཉིས་དང་ཟེར་དེ་ག་རེ་ཡིན་ན་གོ། ཕྱི་གཉིས་བྱས། ཕྱི་མའི་རྗེས་འབྲང་དང་། བདེ་ལེགས་ཉི་མ་སོགས་ཀྱིས་ནམ་མཁའ་ནམ་མཁའ་ཡི་གཞན་དབང་མེད་པ་དང་ཟེར། ནམ་མཁའ་ནམ་མཁའ་ཡི་གཞན་དབང་མེད་ཟེར་ཏེ། ད་གིན་བཤད་དེ་ཚོ་བྱས། ནི་ཀུན་མཁྱེན་བདེ་ལེགས་ཉི་མ་གིས། བདེ་ལེགས་ཉི་མ་གིས་ད་ག་གསུངས་ཡིན་པ་རེད། མེད་པ་དང་། ཚུལ་ཁང་དང་ཡིག་ཆ་གསར་རྙིང་། དེ་སུ་ཡིན་མི་སྲིད། རྗེས་འབྲང་དང་བཅས་པ་དེ་དེ་ཡིན་པར་དམ་བཅའོ། དེ་ལ་དེ་ལྟར་བློ་ལས་པས་བཀོད་པའི་རིགས་པ་དང་པོ་རྟགས་མ་གྲུབ་ཅེས་ཟེར། ད་ནམ་མཁའ་ནམ་མཁའ་གཞན་དབང་མ་ཡིན་ཟེར། ནམ་མཁའ་འཛིན་པའི་ཚད་མ་བཞག་མཁན་དེ་ཚོ་གིས་ད་གིན་བློ་ལས་ཀྱི་ཡིག་ཆ་བཀོད་ཡས་ཀྱི་དེ་རིགས་པ་དང་པོ་དེ་རྟགས་མ་གྲུབ་ཟེར་ལན་རྒྱག་གི་ཡིན། གཞན་དབང་ལ་རྒྱུ་ནི་གཅིག་པ་ཞེས་དགུ་གསུངས་པ་སྡུད་བྱེད་ཡིན་ལ། ཆོས་ཅན་དང་ཆོས་ཉིད་བདེན་པར་གྲུབ་མཉམ་མི་དགོས་པ་དང་། ནམ་མཁའ་འཛིན་པའི་ཚད་མ། ནམ་མཁའ་ཡི་གཞན་དབང་མེད་པར་འཆད་པར་འགྱུར་རོ། རྗེ་བཙུན་པས་བཀོད་པའི་རིགས་པ་དང་པོ་དེ་བློ་ལས་པའི་རིགས་པ་གཉིས་པ་དང་འདྲ་བས་ལན་གསུངས་ཟེར་གྱི་ཟེར། རྗེ་བཙུན་པས་བཀོད་པའི་རིགས་པ་དང་པཎ་ཆེན་ཡིག་ཆ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད། ད་ཆ་མེད་པའི་ཆ། གཞུང་ལས་ཆོས་རྣམས་རང་གི་མཚན་ཉིད་ཀྱིས། གནས་ཚུལ་ལ་ཞེས་གསུངས་ཀྱི་ལུང་དོན་ནི། ཡང་སྙིང་དུ་ཟེར། ཡང་སྙིང་ཟེར་དེ་གོང་དུ་འཇོམས་པའི་དེ་རེད་བ། དགག་བྱ་དོན་དམ་ཡོད་མེད་མཚུངས་པའི་དོན་དང་། རྩ་ཤེ་ཊཱིཀ་ཆེན་གྱི་ལུང་དོན་ཡང་ཡིག་ཆ་གསར་རྙིང་གཉིས་སྔ་མ་དང་མཐུན་པར་བྲིས་མོད། ཡང་སྙིང་དུ་དེ་བཀག་ནས། ཆོས་ཉིད་རང་ངོས་ནས་གྲུབ་ན་ཆོས་ཅན་རང་ངོས་ནས་གྲུབ་དགོས་པའི་དོན་དུ་བཤད་དོ་ཟེར། ད་ཡིན་ན་ཡིན་ཟེར་ན་བདེན་པར་གྲུབ་པ་དེ་མ་བཤད་པའི་ཆ། ཆོས་ཉིད་རང་ངོས་ནས་གྲུབ་ན་ཆོས་ཅན་རང་ངོས་ནས་གྲུབ་དགོས། ཆོས་ཅན་རང་ངོས་ནས་གྲུབ་ན་ཆོས་ཉིད་རང་ངོས་ནས་གྲུབ་དགོས་ཟེར། དེའི་དོན་ཡིན་ཟེར། རྩ་ཤེ་ཊཱིཀ་ཆེན་ལ་སོགས་པ་ནས་གསུངས་པ་དེ། གཞུང་གཉིས་ཀ་ཡི་ཕྱོགས་གཅིག་ཏུ་བྲིས་ཀྱིས་ཟེར། གཞུང་གཉིས་ཀ་ལ་གནས་པའི་མི་འགལ་བ་བྱས་ནས་གསུངས་པ་རེད། ཊཱིཀ་ཆེན་གྱི་སྐབས་འདི་ཡི་བདེན་གྲུབ་གསུམ་ཚན་རང་ངོས་ནས་གྲུབ་པ་ལ་བྱེད་དོ། རྣམ་འགྲེལ་གྱི་ལུང་དོན་ནི་དེ་ཡི་ཊཱིཀ་ཆེན་ལས་བློ་མ་དག་པའི་གཞལ་བྱ་ནི། རང་མཚན་གཅིག་པུའོ་ཞེས་སྟོན་པ་ནི་ཤེས་བྱ་ཆོས་ཅན། རང་སྤྱི་གཉིས་ཀྱི་ནང་ནས་དོན་རང་ངོས་ནས་གྲུབ་པའི་གཞལ་བྱ་རང་གི་མཚན་ཉིད་གཅིག་པུ་ཡིན་ཏེ། མངོན་པར་འདོད་པའི་དོན་བྱེད་པས་ན། དོན་བྱེད་པས་ན། ཡོད་མེད་གཉིས་སུ་གཅོད་པ་ནང་བཞིན་མངོན་པར་འདོད་པའི་དོན་བྱ་བའི་ནུས་པ་རང་སྤྱི་གཉིས་ཀྱི་ནང་ནས་རང་མཚན་དེ་ཁོ་ན་ལ་འགྲུབ་པའི་ཕྱིར་ཟེར། རང་གི་མཚན་ཉིད་གཅིག་གཞལ་བྱ་ཟེར་རྣམ་འགྲེལ་གྱི་ལུང་དེ་ཡིན་པ་རེད། འོ་དེ་ཡི་དོན་དག་དེ་བཤད་ཡིན་པ་རེད། ཚེ་བརྟན་ལྷ་རམས་པའི་མདོ། དགའ་བ་བཞི་བརྗོད་པའི་དང་པོ་བློ་ལས་ཀྱི་རིགས་པ་ཉིད་དུ་མཚུངས་ཤིང་། མ་སྐྱེས་པའི་ཆོས་ཀྱི་སྟེང་ན་སྐྱེ་བ་ངོ་བོ་ཉིད་མེད་པའི་དོན་མཚན་ཉིད་པ་ཞིག་འཇོག་རྒྱུ་མེད་ཀྱང་སྐྱོན་མེད་པ་དང་། རྗེས་སོང་དགོས་པ་ལ་མ་གསུངས་པ་དང་། མ་གསུངས་བཞིན་ནན་གྱིས་སྦྱར་བའི་སྐྱོན་ཕྱོགས་དེ་ལ་སྦྱོར་ན་ནམ་མཁའ་འཛིན་པའི་ཚད་མ་དང་ནམ་མཁའ་ཡི་གདགས་གཞི། བར་སྣང་ལྕགས་ཟངས་ནམ་མཁའ་ཡི་གཞན་དབང་དུ་འདོད་པ་ལ་ཡང་སྐྱོན་དེ་དག་འཇུག་མྱོང་ཡིན་པ་དང་། མདོ་དགའ་བ་གཉིས་པའི་སྐབས། དམིགས་བསལ་རྗེས་མ་གསུངས་པ་འདི་ཡང་དོན་གྱིས་གྲུབ་ལ་ཟེར། འདུས་བྱས་ཀྱི་རང་སྟེང་གི་གཞན་དབང་ལ་ཆོས་རང་རང་འཇོག་ཀྱང་མ་སྐྱེས་པའི་ཆོས་ལ་དེ་ལྟར་མི་འཇོག་པས་དམིགས་བསལ་རྗེས་གསུངས་པ་ཡོད་མེད་གསུངས་པ་རིགས་པ་དང་། མདོ་དགའ་བ་གསུམ་པའི་སྐབས་ཀྱི་མདོ་དོན་ནི། གཟུགས་གཟུགས་ཀྱི་གཞན་དབང་དུ་ངོས་བཟུང་བ་དེ་བཞིན་དུ་ཆོས་ཐམས་ཅད་ལ་རང་རང་གི་གཞན་དབང་དུ་ངོས་འཛིན་པར་གསུངས་པ་ཡིན་ཞིང་། མདོ་དགའ་བཞི་པའི་སྐབས་སུ་འཇོག་ལུགས་གསུངས་པའི་སྟེང་ན། ནུས་པ་ལྷག་པོ་ཡོད་པའི་དབང་དུ་བྱས་ན། ཡིག་ཆ་གཉིས་པའི་རྗེས་སུ་འབྲངས་ཏེ་ཡང་སྙིང་དུ། དོན་དེ་དངོས་མེད་ཡང་ཕྱོགས་ཙམ་འདྲ་བ་ལ་ཚུལ་དང་། ལུང་གི་སྒྲ་བརྗོད་པས། ལུང་གི་སྒྲ་བརྗོད་པས། དེས་མ་སྐྱེས་པའི་ཆོས་རྣམས་ཀྱི་གཞན་དབང་ལ། གཞན་དབང་དོན་དངོས་མ་ཚང་ཡང་། སྟོང་གཞི་ཡིན་པའི་ཆ་ནས་གཞན་དབང་དུ་འཇོག་ལུགས་བྱེད་ཆོག་ཞེས་དྲིས་པ་དང་། ཁོ་རང་གི་བཤད་པ་གཉིས་ལ་ཡང་རྩོད་རྙོག་མེད་པར་སྣང་ངོ་། གཞུང་གི་ལུང་སྔར་དྲངས་པའི་དོན་ལ་ཚེ་བརྟན་ལྷ་རམས་པ་དེའི་ཚུལ་གསུམ་གྱི་དོན་རྟོགས། རིགས་པའི་དཔྱད་བཟོད་ལ་གལ་སྲིད་སེམས་ཙམ་པའི་ཆོས་ཅན་ཡང་རིགས་པའི་དཔྱད་བཟོད་དུ་མ་གྲུབ་ན་ཆོས་ཉིད་རིགས་པའི་དཔྱད་བཟོད་དུ་གནས་པའི་མཐུ་མེད་པས་གཞན་དབང་རང་མཚན་གྱིས་མ་གྲུབ་ན་ཡོངས་གྲུབ་ཀྱང་དེ་ལྟར་མ་གྲུབ་པར་འགྱུར་བ་ཞིག་མེད་ན་འབྲས་ཅི་ཡང་མེད་ཅེས་བཀག་སྟེ། འཇམ་དབྱངས་བཞད་པས་བཀག་སྟེ། ལུང་དོན་ནི་དེའི་ཚུལ་གསུམ་གྱི་དོན་དམ་དེ་རང་ངོས་ནས་གྲུབ་པ་ལ། བྱས་ན་སེམས་ཙམ་པའི་ཆོས་ཅན་གཞན་དབང་དོན་དམ་པར་མ་གྲུབ་ན་ཡོངས་གྲུབ་གཅིག་པུ་དོན་དམ་དེར་གནས་པའི་མཐུ་མེད་པས་གཞན་དབང་རང་མཚན་གྱིས་མ་གྲུབ་ན་ཡོངས་གྲུབ་ཀྱང་དེ་ལྟར་མ་གྲུབ་པར་འགྱུར་བའི་དོན་དུ་བྲིས་ཀྱང་གཞུང་དུ་གཞན་དབང་རང་བཞིན་གྱིས་མེད་ན་ཡོངས་གྲུབ་ཀྱང་རང་བཞིན་གྱིས་མེད་པར་དབུ་སེམས་གཉིས་ཀ་ཡི་འདོད་པ་གསུངས་པ་ལས་མི་འབྱུང་ཞིང་། འབྲེལ་ཡོད་ཚུལ་ད་ལྟ་ཡང་གཉིས་ཀ་རྩིས་སྤྲོད་དགོས་པར་སྙམ་མོ། རྩ་ཤེ་ཊིཀ་ཆེན་དུ་དབུ་མ་པའི་ཆོས་ཅན་མི་བདེན་པའི་ཆོས་ཉིད་ཀྱང་བདེན་པར་མ་གྲུབ་པ་ཞེན་བྱེད་པའི་དབུ་མ་པ་ལ་ཐལ་རང་གཉིས་ཀ་འོང་བས་བདེན་གྲུབ་དེ་རང་ངོས་ནས་གྲུབ་པ་ལ་བྱེད་པ་འགའ་ཞིག་ཐལ་འགྱུར་ཁོ་ན་ལ་བྱས་ན་རང་རྒྱུད་པ་ཁྲིད་དེ་ཡི་དངོས་སྨྲ་བ་གྲངས་སུ་བགྲང་དགོས་པར་འགྱུར་བས་ལྷ་རམས་པ་དེས་བཤད་ཀྱང་སྐྱོན་མེད་དེ། གཞན་དབང་དང་ཡོངས་གྲུབ་རང་ངོས་ནས་གྲུབ་པ་རང་བཞིན་སྨྲ་བ་ཀུན་གྱིས་འདོད་མོད། དངོས་སྨྲ་ཟུར་དུ་བཀར་བ་ནི། ཆོས་བྱེད་མཁན་མང་དུ་ཡོད་ཀྱང་ལྷན་རྒྱས་མ་ཟད་ཆོས་བྱེད་ཀྱང་ཆོས་བྱེད་དོ་ཞེས་སྨྲ་བ་ཞིག་ཡིན་པའི་ཕྱིར་ཟེར་དེ་དཔེ་བཞག་པ་ཡིན་པ་རེད། ཚེ་བརྟན་ལྷ་རམས་པ་ཡིས་ཆོས་གང་ཡིན་ཡང་དེ་ཡི་ཆོས་གཞན་དབང་ལ། ཆོས་རང་རང་བཞག་ན་རྩོད་གཞི་ཅུང་ཟད་ཀྱང་མེད་ཞེས་ཕྱོགས་སྔ་སྔ་ཞིང་། སྤྱིར་ལུགས་ལ་དེ་ལྟར་བཤད་པ་མེད་པས་ཐལ་རང་གི་རིགས་པས་གནོད་ཀྱང་དེ་དག་ཏུ་ཐོས་པར་བཤད་དུ་ག་ལ་རུང་ཞེས་དང་། འདུས་མ་བྱས་ཀྱི་ཆོས་རྣམས་ཀྱི་གཞན་དབང་ལ་གཞན་དབང་མཚན་ཉིད་པ་འཇོག་ལུགས་དེ་ཐལ་རང་གི་གཞུང་ནས་བཤད་པའི་རིགས་པའི་གྲོས་ཀྱིས་དཔྱད་ན་བློ་ལ་བདེ་པོ་མི་འདུག་ཞེས་རང་གི་འདོད་པ་ལ་རང་གིས་བསྙད་པར་བྱས་ནས་ཁས་ལེན་འཛིན་སུ་མི་བདེ་བ་བྱུང་བ་ན་རྩོད་པའི་སྐབས་སུ་འཛིན་མི་བདེ་བ་དེ་ལྟ་བུ་ཕྲན་ཚེགས་འབྱུང་བ་གྲུབ་མཐའ་དབང་གིས་ཡིན་ཞེས་གྲུབ་མཐའ་ལ་ཁ་བཀལ་ནས་རང་མཚན་སྒྲུབ་པ་འབྱུང་ངོ་ཟེར། ད་རྩ་བ་བྱེད་ཀྱི་ཡིན་ན། ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའ་ཡི་གཞན་དབང་སྦྱར་བ་ལ་ཡང་ཚེ་བརྟན་ལྷ་རམས་པ་གིས་བློ་ལ་བདེ་པོ་ནི་ཁྱོན་ནས་མི་འདུག་ཡིན་ནའང་ཁས་ལེན་གནས་སྐབས་སུ་རྩོད་པའི་གནས་སྐབས་སུ་ནི། ཁས་ལེན་ག་རེ་བསྡད་ཀྱི་འདུག་ནས་དེ་འདྲ་ཅིག་ལས་བཞག་ན་འགྲིག་གི་མེད་འགྲོ་གསུངས་སོང་ནས་ཀྱི་འོ་དེ་གསུངས་པ་རེད། ཁོ་རང་གི་ཁས་ལེན་དེ་ལས་ནམ་མཁའ་འཛིན་པའི་ཚད་མ་བཞག་པ་རེད། ནམ་མཁའ་ཡིན་ནའི་ན་འདུས་མ་བྱས་ཀྱི་ཆོས་ཚང་མ་ཐམས་ཅད་རང་རང་གི་གཞན་དབང་དེ་ཡིན་ན་རང་ཉིད་མ་ཡིན་པ་གཞན་མ་ཅིག་བཞག་པ་དེ་ཁོ་རང་གི་རང་ལུགས་ཡིན་པ་རེད། ཡིན་ནའི་བློ་ལ་འཛིན་བདེ་པོ་ཞིག་ཁྱོན་ནས་མི་འདུག་ཚེ་བརྟན་ལྷ་རམས་པ་གིས་དེ་གསུངས་ཡིན་པ་རེད། ད་ཁ་ཅིག་གིས་དེ་ཟེར་དུས་ནམ་མཁའ་ཡི་རྫས་ཀྱི་མཚན་ཉིད་སོགས་གཏན་ལ་འབེབས་ཏེ་ནམ་མཁའ་ནམ་མཁའ་གཞན་དབང་ཡིན་ཟེར་གྱི་བྱས། ནམ་མཁའ་ནམ་མཁའ་ཡི་གཞན་དབང་མ་ཡིན། ནམ་མཁའ་ཡི་སྟེང་གི་གཞན་དབང་དེ་ན། ནམ་མཁའ་འཛིན་པའི་ཚད་མ་ཡིན་ཟེར་གྱི་ཅིག་བྱས། ཡང་ན་ནི་ནམ་མཁའ་ནང་བཞིན་བར་གྱི་སྣང་བ་དེ་ཡིན་ཟེར་གྱི་ཅིག་བྱས། འོ་དེ་འདྲའི་ཁ་ཤས་ཅིག་འདུག་མ། ད་རིགས་པ་དེ་ཏོག་ཙམ་གནོད་ཀྱི་ཡོད་ཀྱི་རེད། ད་གིས་ཟེར་ནང་བཞིན་བྱས་བྱས་ནས། ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའ་ལ་གཞན་དབང་ལ་བཞག་པ་ཡིན་ན་ནམ་མཁའ་སྟེང་གི་ཆོས་ཀྱི་བདག་མེད་རྟོགས་པ་དེ་ཡིན་ཟེར་ན་ཁོ་དང་འཛིན་སྟངས་དངོས་འགལ་དུ་སོང་བའི་བློ་ཅིག་དགོས་པ་རེད་པ། ནམ་མཁའ་ཡི་སྟེང་གི་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་མཁན་དེ། ནམ་མཁའ་འཛིན་པའི་ཚད་མ་དེ་རང་འཛིན་རྟོག་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་བསྡད་མཁན་དེ་ཡིན་ན་ནམ་མཁའ་འཛིན་པའི་ཚད་མ་ཆོས་ཀྱི་བདག་ཏུ་གྲུབ་པར་འཛིན་པ་རེད་མ་གཏོགས། ནམ་མཁའ་ཆོས་ཀྱི་བདག་ཏུ་གྲུབ་པར་འཛིན་ཡོད་མ་རེད་པ་ཁོ། དེ་ཡིན་ཙང་ཁོ་གཉིས་འཛིན་སྟངས་མི་འདྲ་གཉིས་ཆགས་འགྲོ་གི་མེད་མིན་ན། ཡང་ན་ཁོ་དང་འཛིན་སྟངས་དངོས་འགལ་དུ་སོང་བའི་ཡང་གཞན་མ་ཅིག་བཞག་དགོས་ཀྱི། ནམ་མཁའ་ནམ་མཁའ་གཞན་དབང་མ་ཡིན་པར་ཐལ། ནམ་མཁའ་ནམ་མཁའ་གཞན་དབང་ཡིན་ཚུལ་མེད་པའི་ཕྱིར། ཟེར་ན་དེ་ཡོད་དེ་རྟོག་གེ་འབར་བ་ལས། ནམ་མཁའ་ནམ་མཁའ་ཡི་གཞན་དབང་ཡིན་པ་དེ་རྟོག་གེ་འབར་བ་ལས་གསུངས་པ་རེད། ཡང་ན། གཞན་སྐྱེས་པ་ལ་དབང་བྱེད་པས་ན་གཞན་གྱི་དབང་སྟེ། ཀུན་བརྟགས་པ་དང་ཡོངས་སུ་གྲུབ་པ་གཉིས་དེའི་གཞི་ལས་ཀུན་བརྟགས་པ་དང་ཡོངས་སུ་གྲུབ་པར་འགྱུར་བའི་ཕྱིར་ཏེ། དེ་ནི་གཞན་གྱི་དབང་གི་ངོ་བོ་ཉིད་དོ་ཞེས་གསུངས་པ་ལྟར་ཀུན་བརྟགས་དང་ཡོངས་གྲུབ་གཉིས་ཀུན་བརྟགས་པ་དང་ཡོངས་སུ་གྲུབ་པར་འགྱུར་བའི་དབང་བྱེད་པས་ན་གཞན་དབང་ཞེས་བཤད་ཆོག་པའི་ཕྱིར་ཟེར། གཞན་དབང་ཟེར་མིང་བཏགས་ཡས་དེ་ན་ཀུན་བརྟགས་དང་ཀུན་བརྟགས་ལྡོག་པའི་གཞི་དང་ཡོངས་གྲུབ་གང་གིས་སྟོང་བའི་སྟོང་གཞི་ཆོས་ཅན་ལ་གོ་བ་ཡིན་ཙང་ནི་གཞན་དབང་ཟེར་ནས་མིང་བཏགས་ཆོག་གི་རེད། ཐམས་ཅད་ནམ་མཁའ་གཏེར་གྱི་སྐྱེ་བའི་ངོ་བོ་ཉིད་མེད་པ་མ་ཡིན་ཏེ། དེ་ལ་སྐྱེ་བ་ངོ་བོ་ཉིད་མེད་པ་ཞེས་བཤད་དུ་མེད་པའི་ཕྱིར་དང་། སྟོང་ཐུན་ལས། གཞན་དབང་རང་ཉིད་རང་ལས་མི་སྐྱེ་བའི་སྐྱེ་བ་ངོ་བོ་ཉིད་མེད་པའི་དོན་དུ་ཤེས་ཞེས་གསུངས་པ་ཡང་ཁུངས་སུ་སྦྱར་ཏེ། མ་སྐྱེས་པའི་ཆོས་ཀྱི་སྟེང་དུ་སྐྱེ་བ་ངོ་བོ་ཉིད་མེད་པར་བཤད་ཚུལ་དེ་ལྟར་ཤེས་ཆོག་པའི་ཕྱིར་ཟེར། ད་གིན་དང་པོ་དེ། གཞན་དབང་ག་རེ་ཟེར་དགོས་ན། ནམ་མཁའ་ནམ་མཁའ་ཡི་སྟེང་གི་གཞན་དབང་ལ་བཞག་པ་ཡིན་ན། ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་གང་ག་ལ་སྐྱེ་བ་ངོ་བོ་ཉིད་མེད་ཚུལ་རེ་བཤད་བཞག་དེ་ཡིན་ན་ནམ་མཁའ་ཡོང་དགོས་ཡ་རྩ་བ་ནས་མི་འདུག་ནམ་མཁའ་དེ་སྤྱིར་བཏང་ནས་མ་སྐྱེས་པ་རེད་བ། མ་སྐྱེས་པ་ཡིན་ཙང་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་ལ་འགྲོ་དགོས་ཡ་མི་འདུག་ཟེར་བ་དེ་ཡིན། འོ་དེ་གལ་ཆེན་པོ་ཡིན་མི་འདྲ་དེ། ད་ལྟ་དེ་ང་ཀློག་ཡས་དེ་དྲང་ངེས་ལ་འཇུག་པའི་སྒོ་ཟེར། འོ་དེ་ནང་ལ་མང་པོ་ཅིག་དཔྱད་པ་བྱས་ཤག་རྩ་བ་བྱེད་ཀྱི་ཡིན་ན་དེ་རེད་བ། གཟུགས་ཕུང་ལ་ཇི་ལྟར་སྦྱར་བ་དེ་བཞིན་དུ། ཕུང་པོ་ལྔ་མ་བཞི་དང་ཟེར་ཏེ། གཟུགས་ཕུང་ལ་ཇི་ལྟར་སྦྱར་བ་དེ་བཞིན་དུ་ཟེར་དེ་ལ་དགོངས་པ་འགྲེལ་ཚུལ་སོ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 ་ནས། གཟུགས་ཕུང་ལ་སྦྱར་ཏེ་ལས་སླ་པོ་ཞིག་ཆགས་ཡོད། གཟུགས་ཟེར་ན་ནི་གཟུགས་ཀྱི་གཞན་དབང་བྱས། གཟུགས་སྐྱེ་བའོ། གཟུགས་འགག་པའོ་ཟེར་ན་མི་འདི་ཚོ་དྲངས་ཏེ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་བྱས། ད་དེ་ཇི་ལྟར་བརྟགས་པ་ལྟར་དུ་རང་གི་སེམས་ཉིད་ཀྱིས་མ་གྲུབ་པ་དེ་ཡོངས་གྲུབ་བྱས་དེ་བཞག་གི་རེད་བ། དེ་ནང་བཞིན་བྱས་ནས་ད་འདུས་མ་བྱས་ཀྱི་ཆོས་ལ་སྦྱར་འོང་སྟེ། ཨ་ནི་མི་མཐུན་མི་འདྲ་མི་ཏོག་ཙམ་ཏོག་ཙམ་ཡོང་དགོས་ཡོད་དེ་དེ་རེད། དེ་ནི་ལ་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཚང་མ་ཐམས་ཅད་ཚང་དུ་ཡོད་རེད་བ། འདི་གལ་ཆེན་པོ་གལ་ཆེན་པོ་ཆེན་པོ་ཡིན་ས་རེད་དེ། མཚན་ཉིད་གསུམ་གྱི་རྣམ་གཞག་དེ། ད་དེའི་དོན་བཞི་པ་ལ་གཉིས་ཟེར་དེ་རེད། མདོ་དགོད་པ་དང་དེའི་དོན་ཅུང་ཟད་བཤད་པའོ། དང་པོ་ནི་དེ་ལྟར། དེ་ལྟར་ན་གསུང་རབ་ལ་ཆོས་རྣམས་རང་གི་མཚན་ཉིད་ཀྱིས་ཡོད་པ་དང་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སྟོན་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ལེགས་པར་ཕྱེ་ནས་མདོ་སྡེ་གསུམ་འབྱུང་ཞིང་ཟེར། དེ་དག་གི་ངོ་བོ་ཉིད་ཡོད་མེད་ལེགས་པར་ཕྱེ་མ་ཕྱེ་གཉིས་སུ་འབྱུང་ལ་ཟེར། ད་དྲང་ངེས་ངོ་མ་ཕྱེ་ཡས་དེ་མིན་འགྲོ། གཉིས་སུ་འབྱུང་ལ། ཕྱེ་བ་ནི་དོན་གཞན་དུ་དྲང་བར་མི་བྱ་བས། ངེས་པའི་དོན་དུ་མ་ཕྱེ་བ་ནི་དོན་གཞན་དུ་དྲང་དགོས་པས་དྲང་བའི་དོན་ཡིན་ལ་ཟེར། དེ་ལ་ཡང་གཉིས་ཡོད་པས། མདོ་སྡེ་གཉིས་དྲང་དོན་དང་གཅིག་ངེས་དོན་དུ་སྔར་བཤད་པ་རྣམས་ཀྱི་ཤུགས་ཀྱིས་ཤེས་པར་འགྱུར་རོ་ཟེར། སྔར་གོང་དུ་བཤད་པ་དེ་དག་ལ་བལྟས་བྱས་ནས་ནི་ཤུགས་ལ་ཤེས་ཀྱི་རེད་ཟེར། ཤུགས་ལ་གནས་པའི་ཟེར་ཞིག་རེད་བ། ཤུགས་ལ་གནས་པའི་དོན་དེ་ཉིད་དོན་གྱི་རིགས་པའི་སྒོ་ནས་འཁོར་ལོ་གསུམ་དུ་སྦྱར་བས་དྲང་ངེས་སུ་འགྱུར་ཚུལ། དོན་དམ་ཡང་དག་འཕགས་ཀྱི་སྟོན་པ་ལ་ཞུས་པ་ནི་དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱིས་དང་པོ་ཝཱ་ར་ཎ་སིའི་དྲང་སྲོང་སྨྲ་བའི་རི་དྭགས་ཀྱི་ནགས་སུ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ། འཕགས་པའི་བདེན་པ་བཞི་ཡིས་རྣམ་པར་བལྟས་པས། ཆོས་ཀྱི་འཁོར་ལོ་ངོ་མཚར་རྨད་དུ་བྱུང་བ་སྔོན་ལྟར་གྱུར་པའམ། སྔོན་ལྷར་གྱུར་པའམ་མིར་གྱུར་པའམ་སུས་ཀྱང་ཐོས་པར་འཇིག་རྟེན་དུ་མ་བསྐུར་བ་ཅིག་རབ་ཏུ་བསྐུར་ཏེ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རབ་ཏུ་བསྐུར་བ་དེ་ཡང་བླ་ན་མཆིས་པ་བཀའ་མཆིས་པ། དྲང་བའི་དོན་རྩོད་པའི་གཞི་ཡི་གནས་སུ་གྱུར་པ་ལ་ཟེར། ཆོས་ཀྱི་འཁོར་ལོ་དེ་ཡིན་ན་ནི་བླ་ན་མཆིས་པ་ཟེར་དེ་དེ་གོང་ན་ཡོད་པ་བྱས། བཀའ་མཆིས་པ་ཟེར་དེ་ནི་ཀླན་ཀ་ཅིག་བཀའ་ཡོད་པ་ཅིག་བྱས། དྲང་བའི་དོན་ཟེར་དེ་ངེས་དོན་མ་ཡིན་པ་དྲང་དོན་བྱས། རྩོད་པའི་གཞི་ཡི་གནས་སུ་གྱུར་པ་ཟེར་དེ་དེ་ལ་རྩོད་པ་གནས་དེ་ཅིག་བྱས། བཅོམ་ལྡན་འདས་ཀྱིས་ཆོས་རྣམས་ཀྱི་ངོ་བོ་ཉིད་མ་མཆིས་པ་ཉིད། ཉིད་ལས་བརྩམས། སྐྱེ་བ་མ་མཆིས་པ་དང་འགག་པ་མ་མཆིས་པ་དང་གཟོད་མ་ནས་ཞི་བ་དང་། རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཉིད་ལས་བརྩམས་ནས། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ་སྟོང་པ་ཉིད་མེད་པའི་རྣམ་པའི་ཆོས་ངོ་མཚར་རྨད་དུ་བྱུང་བ་ཟེར། འོ་དེ་འཁོར་ལོ་བར་པ་ལས་མ་གཏོགས་ཡོད་མ་རེད། ཆོས་ངོ་མཚར་རྨད་དུ་བྱུང་བ་ཟེར་ཏེ། ཆོས་ངོ་མཚར་རྨད་ད་གིན་དེ་ནི་ག་རེ་ཟེར་དགོས་ན། དེ་གསུངས་ཡོད་རེད་བ། མ་བསྐུར་བ་ཅིག་རབ་ཏུ་བསྐུར་ཏེ་ཟེར་གྱི་མ་གཏོགས་གཞན་མ་ག་གེ་གསུངས་ཡོད་མ། ད་ལྟ་དེ་ཆོས་ངོ་མཚར་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་གཉིས་པ་བསྐུར་ཏེ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐུར་བ་དེ་ཡང་བླ་ན་མཆིས་པ་བཀའ་མཆིས་པ་དྲང་བའི་དོན་རྩོད་པའི་གཞིའི་གནས་སུ་གྱུར་པ་ལགས་ཀྱི། བཅོམ་ལྡན་འདས་ཀྱིས་ཆོས་རྣམས་ཀྱི་ངོ་བོ་ཉིད་མ་མཆིས་པ་ཉིད་ལས་བརྩམས། སྐྱེ་བ་མ་མཆིས་པ་དང་འགག་པ་མ་མཆིས་པ་དང་གཟོད་མ་ནས་ཞི་བ་དང་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཉིད་ལས་བརྩམས་ནས། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་རྣམས་ལ་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པ་ངོ་མཚར་རྨད་དུ་བྱུང་བ་ཟེར་དུས། དེ་ལ་ངོ་མཚར་རྨད་དུ་བྱུང་བ་ཟེར་མ་གཏོགས་ཆོས་ངོ་མཚར་རྨད་དུ་བྱུང་བ་ཟེར་དེ་ཟེར་མི་འདུག་བ། ངོ་མཚར་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་གསུམ་པ་བསྐུར་ཏེ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐུར་བ་དེ་ནི་བླ་ན་མ་མཆིས་པ། བཀའ་མ་མཆིས་པ། ངེས་པའི་དོན་ལ་སྟེ་རྩོད་པའི་གཞི་ཡི་གནས་སུ་གྱུར་པ་མ་ལགས་སོ་ཞེས་གསུངས་སོ། ད་མདོ་དགུ་པ་དེ་ད་ག་ཡིན་པ་རེད། མདོ་དགུ་པ་ཅིག་ད་དེའི་དོན་བཤད་པ་ཟེར་དེ་རེད། དེའི་དོན་བཤད་པ་ལ་གཉིས། མདོ་ཡི་ཚིག་དོན་ཅུང་ཟད་བཤད་པ་དང་། དྲང་ངེས་འབྱེད་ཚུལ་ཅུང་ཟད་བཤད་པའོ། དང་པོ་ནི། དེ་ལ་འཁོར་ལོ་དང་པོ་བསྐོར་བ་ལ་གནས་ནས་ཚིག་དང་པོ་བསྟན་ལ་ཟེར། བཅོམ་ལྡན་འདས་ཀྱིས་ཝཱ་ར་ཎཱ་སི་ཟེར་དེ་ཡིན་ན་ནི། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་གང་བསྐོར་བའི་གི་གནས་དེ་བསྟན། གདུལ་བྱ་ནི་ཉན་པས་སོ་ཟེར་ཏེ། ཉན་ཐོས་ཀྱི་རིགས་ཅན་ལ་ཟེར་གྱི་འདུག་ཨང་། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར་ཏེ་གདུལ་བྱ། གདུལ་བྱ་དེའི་ཤེས་བྱེད། གདུལ་བྱ་ནི་ཉན་པས་སོ། འཕགས་པའི་ཤེས་པ་ནས་བསྐོར་ཏེ་ཞེས་པའི་བར་གྱིས་ནི་འཁོར་ལོ་གི་ངོ་བོ་བསྟན་ནོ། བདེན་པ་བཞི་ཡི་རྣམ་པ་བསྟན་ཞེས་པ་ནི་བརྗོད་བྱ་གང་ལས་བརྩམས་ནས་བསྟན་པའོ། ད་དུས་དང་། གདུལ་བྱ་དང་། བརྗོད་བྱ་དང་། དེ་ནི་འཁོར་ལོ་གི་ངོ་བོ་དང་བཞི་བཤད་ཡིན་པ་རེད། དང་པོ་དེ་ཡིན་ན་འཁོར་ལོ་གང་དུ་བསྐོར་བའི་ཡུལ་བྱས། དེ་ནས་དང་པོ་གདུལ་བྱ་ནི་གཉིས་པ་དེ་དེ་བྱས། ཨ་ནི་འཁོར་ལོའི་ངོ་བོ་དེ་གསུམ་པ་དེ་དེ་བྱས། བདེན་པ་བཞི་ཡི་རྣམ་པ་ཞེས་པ་དེ་བརྗོད་བྱ་གང་ལས་བརྩམས་ནས་བསྟན་པ་ཟེར་ཏེ། དུས་དང་པོ་ཞེས་པ་དེ་ནི་དུས་ལ་ཤེས་བྱེད། ངོ་མཚར་སོགས་ནི་དེའི་བསྔགས་པའོ་ཟེར། དེ་ཡང་ཞེས་སོགས་ནི་ཉན་ཐོས་མིན་པར་སྟོན་པའོ་ཟེར། དེ་བླ་ན་མཆིས་པ་བཀའ་མཆིས་པ་ཟེར་དེ་ཉན་ཐོས་མ་ཡིན་པར་བསྟན་པ་རེད། དེ་ལ་བླ་ན་མཆིས་པ་ནི་དེའི་གོང་ན་ཁྱད་པར་ཅན་གྱི་བསྟན་པ་ཡོད་པའོ་ཟེར། འཁོར་ལོ་དང་པོ་ལས་ལྷག་པ་ཟེར་གྱི་ནི་འཁོར་ལོ་གཉིས་པ་དང་གསུམ་པ་ཡོད་ཞེས་པའི་དོན་ཡིན་པ་རེད་བ། བཀའ་མཆིས་པ་ནི་དེ་ལས་བཀའ་ཁྱད་པར་ཅན་གྱི་བསྟན་པ་ཡོད་པའོ། སྟོང་པ་ཉིད་མི་སྟོན་ཞིང་ཡོད་པར་སྟོན་པའི་དྲང་བའི་དོན་ནོ། རྩོད་པ་དང་བཅས་པ་ནི་གཞན་གྱིས་གཞིག་པར་བྱ་བ་དང་ཟེར། གཞན་གྱིས་གཞིག་པར་བྱ་བ་ཟེར་གཞན་གྱིས་དེ་ལ་བས་དཔྱད་པ་བྱས་པ་དེའི་ཚེ་ན་ཇི་ལྟ་བ་བཞིན་དུ་མི་གནས་པ་དེ། གསུངས་པ་ནང་བཞིན་གྱི་དོན་ལ་མི་གནས་པ་དེ་ལ་གཞན་གྱིས་གཞིག་པར་བྱ་བ་ཟེར། ཉན་ཐོས་སྡེ་པ་རྣམས་ཀྱི་རྩོད་པ་སྨྲ་བའི་གནས་སུ་གྱུར་པའོ་ཞེས་དབོན་ཚིག་གིས་བཤད་དོ། དབོན་ཚིག་ཟེར་མཁན་དེ་རྒྱ་ནག་གི་འགྲེལ་ཆེན་ཟེར་མཁན་དེ་རྩོམ་པ་པོ་གང་ཟག་དེ་ཡིན་མི་འདྲ། མདོ་ཡི་དོན་དང་པོ་ནི། བླ་ན་སྟེ་དེའི་གོང་ན་ཉན་ཐོས་གཞན་ཡོད་པའོ། གཉིས་པ་ནི་དོན་ཇི་ལྟར་བསྟན་པ་ལྟར་ཁས་བླངས་པ་ལ་རྒོལ་བ་གཞན་གྱིས་དཔྱོད་ཅིང་བཀའ་མཆིས་པའོ། ཇི་ལྟར་བསྟན་པ་ལྟར་ཁས་ལེན་པ་ལ་རྒོལ་བ་གཞན་གྱིས་དཔྱོད་ཅིང་བཀའ་མཆིས་པའོ། དེ་ལ་རྒྱ་ནག་གི་འགྲེལ་པ་ལས་རྒོལ་བ་དང་བཅས་པ་ཞེས་ཀྱང་བསྒྱུར་བས་དོན་དེ་ལྟར་རོ། གསུམ་པ་ནི་དེའི་དོན་གཞན་དུ་དྲང་དགོས་པའོ་ཟེར་དྲང་དོན་ཡིན་ཟེར་ཏེ། བཞི་པ་ནི་དོན་དེ་ལྟར་ཡིན་སྟོན་པས་གསལ་པོ་མ་ཕྱེ་བའི་དོན་ལ་མི་མཐུན་པར་བརྩོན་པའོ། གསལ་པོ་མ་ཕྱེ་བ་ཡིན་ཙང་ཨ་ནི། གཟུགས་ནས་བྱང་ཆུབ་སོ་བདུན་ཡི་བར་དུ་ཕྱོགས་གཅིག་ཏུ། དེ་ནས་དེ་བསྟན་པ་ཡིན་ཙང་ཨ་ནི་མི་མཐུན་པར་བརྩོན་པ་བྱུང་བ་རེད། འཁོར་ལོ་གཉིས་པ་ལ་ཆོས་རྣམས་ཀྱི་ཞེས་པ་ནས་བརྩམས་ནས་ཞེས་པའི་བར་ནི་བརྗོད་བྱ་གང་ལས་བརྩམས་པའོ། ཐེག་པ་ཞེས་སོགས་ནི་གང་ལ་བསྐུལ་བའི་གདུལ་བྱའོ། འཁོར་ལོ་གཉིས་པ་དེ་ནི་བརྗོད་བྱ་དེ་སྔོན་ལ་བཤད། ཆོས་རྣམས་ཀྱི་ངོ་བོ་ཉིད་མ་མཆིས་པ་ཟེར་ཏེ་བརྗོད་བྱ་བཤད། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ཟེར་ཏེ་གང་ལ་བསྐུལ་བའི་གདུལ་བྱ་དེ་བཤད། སྟོང་པ་ཉིད་མེད་པའི་རྣམ་པ་ཞེས་པ་དེ་ཡིན་ན་དོན་ཆོས་ཀྱི་བདག་མེད་བསྟན་པ་ལ་འགྲེལ་པ་ཁ་ཅིག་གིས་བཤད་ལ། རྒྱ་ནག་གི་འགྲེལ་ཆེན་ལས་མི་མངོན་པའི་རྣམ་པས་ཞེས་ཀྱང་འབྱུང་ལ། དེའི་དོན་ཡོད་པ་ཆོད་པ་ལ་བཤད་དོ། ཡོད་པ་ཆོད་པ་ཟེར་མཁན་དེ་དོན་སྦས་བྱས་ནས་བཤད་པ་དེ་ལ། མི་མངོན་པ་ཟེར་ནའང་འདྲ། ཆོད་པ་ཟེར་དེ་ཏོག་ཙམ་ཡིན་པས། སྦས་ནས་བཤད་དེ་ཁྱེད་དེ་ཆོད་པ་ཟེར། བཤད་དོ། རྒྱུ་ནི་དེ་ལས་ལ། དོན་ནི་འཁོར་ལོ་ཕྱི་མ་གཉིས་བརྗོད་བྱའི་ངོ་བོ་ཉིད་མེད་པ་ལས་བརྩམས་ནས་སྟོན་པར་འདྲ་བ་ལ། སྟོན་ཚུལ་གྱི་ཁྱད་པར་ནི་བར་པའི་ངོ་བོ་ཉིད་ཡོད་མེད་སྔར་ལྟར་མ་ཕྱེ་བས་མི་མངོན་པའི་རྣམ་པས་ཞེས་སོགས་ལ། མི་མངོན་པའི་རྣམ་པས་ཟེར་ཏེ་རྒྱ་ནག་འགྲེལ་ཆེན་ལས་བཤད་པ་དེ་རང་ལུགས་ལ་ད་ག་རང་འགྲེལ་དེ་ཁྱེད་ཀྱི་ཡིན་པར་ཆོད་པ་ཟེར་ཏེ། ད་འཁོར་ལོ་ཐ་མ་གཉིས་པོ་དེ་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་པོ་དེ་ཡིན་ན་ནི། ངོ་བོ་ཉིད་མེད་ཚུལ་ལ་བརྩམས་ནས་སྟོན་པ་དེ་ཡང་གཅིག་པ་རེད། ཆོས་ཀྱི་བདག་མེད་བསྟན་པ་ཡང་གཅིག་པ་རེད་གསུངས། ཆོས་ཀྱི་བདག་མེད་བསྟན་པ་གཅིག་པ་ཡིན་པ་ཞིག་ལ་སྟོན་ཚུལ་མི་འདྲ་ཞིག་རེད། འཁོར་ལོ་བར་པའི་སྐབས་སུ་མི་མངོན་པ་ཆོད་པའི་སྒོ་ནས་བསྟན་པ་རེད། འཁོར་ལོ་ཐ་མའི་སྒོ་ནས་གསལ་པོ་བྱས་ནས་སྟོན་པ་རེད། ད་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ད་གདུལ་བྱ་ཡི་ནང་ནས་ཤིན་ཏུ་དབང་པོ་རྣོན་པོ་དེ་རེད་པ། རྣམ་པར་ཕྱེ་བ་ཞེས་སོགས་སོ། སྡེ་སྣོད་གསུམ་ལ། སྡེ་སྣོད་གསུམ་པ། དབོན་ཚིག་གིས་གསུངས་པ་ལ་ལྟོས་ནས་བླ་ན་ཡོད་པ་གསུམ་ལས་མ་བཤད་ཅིང་། རྒྱ་གར་གྱི་ཆེན་པོ་ཡང་དག་སྡེ་པའི་བཤད་པ་བཀོད་མོད་ཀྱང་ལེགས་པར་མི་སྣང་བས་མ་བྲིས་ལ། རང་གི་ལུགས་ལ་ནི་སྔ་མ་ལྟར་རོ། རང་གི་ལུགས་ལ་སྔ་མ་དེ། བཤད་ཚར་གྱི་དེ་ཡིན་པ་རེད། བླ་ན་མཆིས་པ་དེ་དེའི་གོང་ན་ཉན་ཐོས་གཞན་ཡོད་པ་བྱས། བཀའ་མཆིད་པ་དེ་ཇི་ལྟར་བསྟན་པ་ལྟར་དུ་ཁས་བླངས་པ་ལ་རྒོལ་བ་གཞན་གྱིས་སྐྱབས་ཀྱི་བཀའ་མཆིད་པ་དེ་བྱས། དེ་ནས་དྲང་བའི་དོན་ཟེར་དེ། དོན་གཞན་དུ་དྲང་དགོས་པ་ཡིན་ཙང་དྲང་བའི་དོན་བྱས། རྩོད་པའི་གནས་སུ་གྱུར་པ་ཟེར་དེ་གསལ་པོ་མ་ཕྱེ་བ་ཡིན་ཙང་དོན་ལ་མི་མཐུན་པ་རྩོད་པ་ཡོད་པ་ཟེར་རང་གི་ལུགས་དེ་རེད། དེ་རང་གི་ལུགས་གསུངས་ཏེ། རྒྱ་ནག་གི་འགྲེལ་ཆེན་ལས་བཤད་པ་དེ་ཡིན་ན་ནི་མི་མངོན་པའི་རྣམ་པས་ཞེས་ཀྱང་འབྱུང་ལ་ཟེར་དེ་ཡང་མ་འགྲིག་པ་མེད་པ་བྱས་འགྲིག་དེ་ཁྱི་ཡིན། རྒྱ་གར་གྱི་མཁན་པོ་ཡང་དག་སྡེ་པ་ཟེར་མཁན་དེ་བཤད་པ་དེ། ཡང་དག་སྡེ་པ་ཟེར་མཁན་དེ་དེ་ཡིན་པས་ད་ང་ཚོ་ཀུན་གཞི་ནང་ལ། རྣམ་པར་ཤེས་པ་གཅིག་པུ་སྨྲ་བ་ཟེར་མཁན་ཅིག་ཡོད་རེད་བ། གཅིག་པུ་སྨྲ་བ་ཟེར་མཁན་ཅིག་དང་། རྣམ་པར་ཤེས་པ་དགུ་སྨྲ་བ་ཟེར་མཁན་ཅིག་ཡོད་རེད་བ། དེ་གཉིས་གང་ཡང་རུང་བ་གཅིག་རེད་དེ། མཁན་པོ་ཡང་དག་སྡེ་པ་དེ་སུ་ཡིན་ན་གཅིག་རེད། ལེགས་པར་མི་སྣང་བས་མ་བྲིས་ལ་རང་གི་ལུགས་ནི་སྔ་མ་ལྟར་རོ་ཟེར། འཁོར་ལོ་གསུམ་པ་ལ་བརྗོད་བྱ་གང་དུ་རྩོམ་པ་བར་པ་དང་འདྲ་ཞིང་། གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་སྟེ། སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ། དེ་ནི་གཉིས་ཀའི་དབང་དུ་བྱས་པའོ། ད་དེ་ལ་ཡང་མི་འདྲ་མང་པོ་ཅིག་གསུངས་པ་རེད། ཡིག་ཆ་སོ་སོ་མི་འདྲ་མང་པོ། ཐེག་པ་གཉིས་ཀའི་དབང་དུ་བྱས་པ་ཡིན་ཟེར་ན་དེའི་ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་ཡོད། ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་ཡོད་ཟེར་དགོས་ཀྱི་རེད་བ། དེ་འདྲ་ཡིན་ན་ནི་ཐེག་དམན་གྱི་གདུལ་བ་ཡིན། ཐེག་ཆེན་གྱི་གདུལ་བ་ཡིན་ཟེར་དགོས་ཀྱི་རེད། རང་གི་ཆེད་དུ་བྱ་བའི་གདུལ་བྱ་ལ་ཐེག་དམན་ཡོད། ཐེག་ཆེན་ཡོད་ཟེར་ན། སྔ་མ་གཉིས་ནི་གདུལ་བྱ་སོ་སོ་བ་ཡིན། གསུམ་པ་དེ་ཡིན་ན། དེ་ནི་གཉིས་ཀའི་དབང་དུ་བྱས་པ་ཡིན་ཟེར་དུས། ལེགས་པར་ཕྱེ་བ་ནི་སྔར་བཤད་པ་ལྟར། གཟུགས་ལ་སོགས་པའི་ཆོས་རེ་རེ་ལ་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་དང་། དེ་ལ་ངོ་བོ་ཉིད་མེད་ཚུལ་གསུམ་གསུམ་དུ་ཕྱེ་བའོ་ཟེར། འཁོར་ལོ་ཐ་མ་དེ་གིས་ནི་ལེགས་པར་ཕྱེ་ཟེར་དེ་དེ་ཡིན། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་དེ་སྟོང་ཐུན་ནས་གསུངས་པ་དེ། ད་ག་རང་ཁས་ལེན་ན་དེ་ཡག་ཡོད་རེད། ཐེག་དམན་གྱི་གདུལ་བ་ཡིན། ཐེག་ཆེན་གདུལ་བ་ཡིན་ཟེར་ན་འགྲིག་མ་རེད་བ། དེའི་ཆེད་དུ་བྱ་བའི་གདུལ་བྱ་ལ་ཐེག་དམན་ཡོད། ཐེག་ཆེན་ཡོད་ཟེར་ན་འགྲིག་མེད་པ་རེད། འཁོར་ལོ་གསུམ་པོ་དེ་ཡིན་ན། རང་གི་ཆེད་དུ་བྱ་བའི་གདུལ་བྱ་དང་བརྗོད་བྱ་དང་། དེ་ལ་ལྟོས་བྱས་ནས་ནི་འཁོར་ལོ་གསུམ་གྱི་རྣམ་གཞག་བཤད་པ་རེད་བ། ད་ཆེད་དུ་བྱ་བའི་གདུལ་བྱ་དེ་ཐེག་པ་ཆེན་པོ་མ་གཏོགས་ཐེག་པ་ཐུན་མོང་རྩ་ནས་ཡོང་སྲིད་ཀྱི་མ་རེད་དེ། ཐེག་པ་གཉིས་ཀའི་དབང་དུ་བྱས་པ་ཡིན་ཟེར་ཏེ། ཐེག་པ་ཆེན་པོ་གི་ནི་ངོ་བོ་ཉིད་མེད་ཚུལ་གསུམ་པོ་དེ་གཞན་དབང་ཡོངས་གྲུབ་ཀ་དག་གསུམ་པོ་དེ་བསྟན་བྱས་ནས། དེའི་ཤུལ་ལ་ནི་ཐེག་དམན་གྱི་དབང་དུ་བྱས་པའི་འཁོར་ལོ་དང་པོ་གི་དེ་ཡང་གོ་ཐུབ་ཀྱི་རེད། དེ་གོ་འགྲོ་གི་རེད། འཁོར་ལོ་བར་པའི་དགོངས་པ་དེ།